ཡ་ཁོང་ཅན་དང་དངོས་གནས་ཐད་གཏོང་ནང་ལོགས་བལྟས་དང་། ཡ་ཁྲིམས་དང་ཅི་ཟེར། ཡ་འདི་རྒྱ་ལོ་མ་ཅན་འགྲོ། ཡ། ཡ་བཀྲ་ཤིས་བདེ་ལེགས། ཡ། དྲོད་འགྲོ་དང་དངོས་གནས་ཡ་ཅེ་ཤོག་དང་དངོས་གནས། ཡ་ཁོང་ཡིན་གི། བཀྲ་བདེ་ཧེ་ཧེ་ཧེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཁྱེད་རྣམ་གཉིས་སྟབས་བདེ་བོ་ཡོད་རེད་བ། སྐད་ཆ་ཁ་ཤས་ཅིག་འདྲི་ཨ་རེ་ལས་སླ་བོ་ཡོད་རེད་བ། ལགས་སོ་ལགས་སོ། དངོས་གནས། ཕྱག་འདྲི་ན་འགྲིག་རེད་བ། ཡ་ང་འདྲི་ཤོག་ཁྱེད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཏིས་སྦྱང་མྱོང་ཡོད། ཁོང་སྦྱང་མྱོང་ཡོད། སྦྱང་མྱོང་མེད། སྦྱང་མྱོང་མེད་ཟེར། ཨོ་ཡ་ཡ་ཁོང་བོད་ཡིག་ལེགས་བཤད་ཨེ་ཤེས། ལེགས་བཤད་ཞེ་དྲག་ཤེས་ཏིས་ཏིས། ཏིས་ཏིས་ཟེར་ཅིག་གསུངས་དང་། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོ་ལྟར། ཡུན་སར་ཆུ་བོ་ཐམས་ཅད་འབབ། དེ་ནས། ད་ཆ་ཚང་ལོག་འགྲོ་ཤི་མི་ད་ཚིག་ད་ཨེ་ཤེས། ད་ཅི་རྫོགས། ཨ་ལ། ཙི། འགྲོ་གི་འདུག་གར་ཟེར། འགྲོ་གི་འདུག་འགྲོ་གི་འདུག་ཨེ། ཨོ་ཡ། འགྲོ་གི་འདུག་ན་ཨ་ནི་ལེགས་བཤད་འགྲན་བསྡུར་ཅིག་བཟོ་གི་འདུག་ཡ་ཁོང་ཚོ་བོད་ཡོད་ལ། འདི་འདྲ་ཅིག་ཡ་འདི་ན་ འགྲན་བསྡུར་བཟོ་ཤེས་མ་རེད། འགྲན་བསྡུར་བཟོ་ཤེས་མ་རེད། བཟོ་ཤེས་མ་རེད། དངོས་གནས། ཡ་ཁོང་རྣམ་པ་ཚོ་བོད་ཡིག་ཡག་པོ་ཤེས་མཁན་ཡོད་ཅིག་ཕེབས་ཞུ་དང་དངོས་གནས་དཔེ་ཡག་པོ་ཡོད་ད། ཁོང་ཨེ་ཤེས། ཡ་ཁྱེད་རྣམ་པ་ཚོ་གཅིག་ཕེབས་ཤོག་དང་ཁོང་ཡིན། ཡ། དྲིན་དྲི་ད་ཡ་ཁོང་རྣམ་པ་རྒྱ་ལོ་དུ་བ་ལ་ཨེ་ཤེས། བོད་ཡིག་ཨེ་ཤེས། དྲིན་དྲི་ད། ཡ་ཁོང་ཨེ་ཤེས། ཡ་ཡ། མི་ཤེས་ཟེར་གི་འདུག་གི། ཡ་དེ་ནས་རྒན་ཁྱེད་ངས་ཁ་ཤས་ཅིག་འདྲི་རེད་ལས་སླ་པོ་སྒང་རེད། ཁོང་སྤྱིར་བཏང་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ཟེར་གི་རེད། དེ་ནས་འདི་པར་ཁང་ཆེན་མོ་བཞི་དེ་གཅིག་གསུང་རོགས་གནང་གི། སྡེ་དགེ་པར་ཁང་། ནཱ་ཐང་པར་ཁང་། ཞོལ་པར་ཁང་། ཨོ་ཡ། ཅའི་ཆུ་ཅོ་ནེ་པར་ཁང་། ཅོ་ནེ་པར་ཁང་། འདྲའི་སོང་ཨ། འདྲའི་སོང་། ཙའི་ནཱ་ཐང་པར་ཁང་། ནཱ་ཐང་པར་ཁང་རྫས་སུ་རྫས་མ་ཏེའོ། རྫས་ཚ་རེད་ཟེར་ཡོད། ཨོ་ཡ་དཀར་གསུམ། དཀར་གསུམ། ཞོ་འོ་མ། མར་གསུམ། ཨོ་ཡ་དུས་གསུམ་དཀར་གསུམ། དུས་གསུམ། ཨོ་ལེ། དུས་གསུམ་དུ་ལེ། ཨོ་དུས་གསུམ། དུས་གསུམ། འདས་མ་འོངས་ད་ལྟ་གསུམ། མཐུན་པ་སྤུན་བཞི། མཐུན་པ་སྤུན་བཞི། སེང་གེ། སེང་གེ་ཟེར། གླང་ཆེན། མཐུན་པ་སྤུན་བཞི་སེང་གེ། ནོར་སོང་། གླང་ཆེན། རི་བོང་། དེ་ནས་ཅི་རེད། ཟ་ཟིག་པ་ཅི། ཅའི་ད་ཅི་རེད། ཅའི་དྲིས་མ་སོང་། དྲིས། དྲིས་རང་། ཨ་རེད། ཡ་ཆོས་རྒྱལ་མི་ཡོང་ན་སོང་། ཆོས་རྒྱལ་སྲོང་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སློབ་དཔོན་པདྨ་འབྱུང་གནས། མཁན་ཆེན་ཞི་བ་འཚོ། འདྲ་སོང་ཨ། མཁན་ཆེན་ཞི་བ་འཚོ་ཨེ། ཞི་བ་འཚོ་ཆོས་རྒྱལ་མི་ཡོང་ན་སོང་རེད། ཆུང་འདྲ། ཆོས་རྒྱལ་མི་ཡོང་ན་སོང་འདི་རུ་བ་ལ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན། ཨ་རེད། ཨོ་ཡ། ཆོལ་ཁ་གསུམ། མདོ་སྟོད་རྟ་ཡི་ཆོལ་ཁ། ཨོ་ཡ། དབུས་གཙང་ཆུའི་ཆོལ་ཁ། མདོ་སྟོད་རྟ་ཡི་ཆོལ་ཁ། མདོ་སྟོད་ཆུ་རེད། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆུའི་ཆོལ་ཁ། ལགས་སོ་ལགས་སོ། ཡ་ཡ་ཡ་ཡག་པོ་སོང་ན། ཡ། གི་སྐུ་ཚེ་རིང་ཨ། མ་རེད་དེ་ལ་སྟོང་པ་ཡོང་མ་རེད་གི། ཡ། ཡ་ཁོང་ཡིན། དངོས་གནས། ཡ་ད་འདི་ནི་ཡ་རྒན་ཁོང་ཡིན། ཡ། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། རྒན་ཕ་ཡུལ་ག་ནས་རེད། གངས་འཛིན། གངས་འཛིན་ནས། གནད་འགག་ཡོད་མ་རེད་ལགས། དངོས་གནས། ཡ་ཡ་ཡ། ཡ་ཁོང་བོད་ལྭ་ཅན་ཡིན། ཡ། ཅི་ཟེར། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་ཡ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། 哪里的？ 我成都的，我汉族。 会说藏语吗？ 会一点点，因为我老公是藏族。 哪里的？ 阿里的。 阿里的。哦，那你说几句藏语吗？ 如果让我说的话，只有说བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 没了吗？ 没了，因为我老公教的我很少。 你老公只教了བཀྲ་ཤིས་བདེ་ལེགས་吗？ 因为他已经汉化了，知道吗？ 哦。 他已经汉化了，到成都来已经10年了。 哦，那他现在慢慢变成那个吧？ 对，他因为在19年就已经到成都了，然后一直跟我生活在一起，然后到成都现在已经6年了。 6年。 慢慢的跟我一起生活，就是汉化了。 对，汉化了嘛。那他现在在这儿吗？ 在，他不在这儿，他在家里。 他在家里玩手机是吧？ 应该是吧。 应该是啊。哦，那你俩现在过得可以啊？ 过得挺好的，我们在这儿买的房子。 可以，可以，可以。那你老公，哎，在咱们这儿， 不， 这是藏茶。 有有。 啊，好，哎呀，谢谢啊。 有。 ཡ་ཡ། ད་དེ་མང་པོ་ཅིག་འབྲི་ཡ་མི་འདུག་འདི་ནས་ཡ་ཁོང་ཡིན་དངོས་གནས། ཡ་དེ་ནི་ཕར་ཅིག་འགྲོ་གི་མ་ནི། ཧ་ལོ། ཡ། ཁོང་ཅི་འདྲ་རེད། ཅི་ཟེར། བཀྲ་ཤིས་བདེ་ལེགས། ག་ལེ་ཡིན། འདི་ན་ཅི་རེད། ཨ་ལ། ཅི། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། ཡ་ཁོང་རེད་ད་དེ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་གང་ནས་རེད་ཟེར་ལ། ཕ་ཡུལ། ཕ་ཡུལ་ཀན་ལྷོ། ཀན་ལྷོ། ཨོ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་2000ཁ་ལྷག་ཅིག་འདུག 3000ཡས་མས་ཅིག་དེ་ལ་འཚམས་འདྲི་ཅིག་ཞུས་དང་། འཚམས་འདྲི་ཅིག་ཞུས་དང་། དངོས་གནས་ལས་སླ་བོ་སྒང་ནས། དྲ་ལམ་ཐད་གཏོང་ན་གཟིགས་བཞིན་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་དགོང་མོ་བདེ་ལེགས། ཨོ་ཡ། དེ་ནས། མེད་སོང་ན་རེད། རྩེད་མོ་ལ། ཡ་ཡ་ཡ། ཁོང་འདྲ་ཡིན་ན་ཀན་ལྷོ་ནས་རེད་ཟེར། དེ་ནས་བོད་ཡིག་སྤྱིར་བཏང་ཡག་པོ་ཤེས་ཀྱི་ཡོད་ས་རེད། དངོས་གནས་རེད། དེ་ནས་དེ་རིང་འདི་ནས་ལས་སླ་བོ་སྒང་ནས་ཅིག་འདྲི་རེད་ལ། འགྲིག་གི་རེད་བ། ཤེས་ཀྱི་མ་རེད་གོ། བོད་ཀྱི་ཡི་གེ་ལ་དབྱེ་འདི་ཡོད་རེད། བོད་ཀྱི་ཡི་གེ་ལ་དབྱེ་ན་ག་ཚོད་ཡོད་རེད། མི་ཤེས། དབྱེ་གཉིས་ཡོད་རེད་བ། ག་རེ་གཉིས་རེད། མི་ཤེས། དངོས་གནས། དབྱངས་དང་གསལ་བྱེད་རེད་བ། དབྱངས་གསལ་བྱེད་ཤེས་ཀྱི་རེད་བ། ཨོ་ལེ། དེ་གླུ་ལེན་ཤེས། གླུ་ལེན་ཤེས། མི་ཤེས་མི་ཤེས། འདོན་པ་འདོན་ཤེས། འདོན་པ་འདོན་ཤེས། འདོན་པ། མི་ཤེས་མི་ཤེས། མི་ཤེས། ཡ་ཡ་ཡ། ཡ་བཀའ་དྲིན་ཆེ། ཡ་སྐུ་ཚེ་རིང་། ཡ་ད་འདི་ནས་ཅིག་འགྲོ། ག་རེ། ཡ། མ་རེད། གས་ཡོད་མ་རེད་དེ། ཡ། ངས་ས་ཟེར་ཙང་རྒན། ཡི་གེ་ལ་དབྱེ་ན་ག་ཚོད་ཡོད། ལན་རྒྱབ་མི་ད་མོ། ཁྱེད་ཡོང་བར་ཅི་ཟེར། བུ་ཡི་གེ་ཡིན་ད་ཡོད་ཟེར། སི་ཟེར། ཆོག་གི། ཆོག་གི། དེ་གོ་ད་དེ་མོ་ཕ་ཅི་ཆོག་གི་ཟེར། ཁྱེད་ཕ་ཡུལ་ག་ནས་རེད་ཟེར། ངོ་ཨེ། ངོ་ཕ་ཡུལ་ཆབ་མདོ་རེད། ཆབ་མདོ་ཨེ། ད་ལྟ་དེ་ཁོང་མ་རེད་བ། ཨོ་ངས་ད་ལྟ་དེ་ཁོང་གཉིས་གཅིག་སྤྲང་མོ་རེད་ད། དངོས་གནས་དྲང་གནས་ངས་ད་ལྟ་དེ་རེད་ད་དྲན། ཨ་རོ་ཅི་རེད་ད། ཡ་ཡ་ཡ། དེ་ནས་རྒན་ཁོང་དྲི་བ་འདྲི་གི་མ་རེད་ནས། བུ་ཡི་གེ་ལྟ་ཡོད་རེད། བུ་ཡི་གེ་གཉིས། གཉིས་ག་རེ་གཉིས་རེད། དབྱངས་དང་གསལ་བྱེད། དབྱངས་དང་གསལ་བྱེད། ཨོ་ལགས་སོ། ཁྱེད་ཀྱི་ལས་ཀ་ག་རེ་ལས་ནི། ང་རྩིས་པ། རྩིས་པ། རྩིས་རྒྱག་ནི། ལས་ཀ་ག་ནས་ལས་ཀྱི་ཡོད་ད་ལྟ། དེ་ཤེས་མ་ཐག་ཐད་གཏོང་ནང་གཅིག་དྲི་དང་། དངོས་གནས་དྲང་གནས་ཁོང་གཉིས་རེད་ཡིན་འདུག་ད་ལྟ་དེ་བུ་མོ་དེ་ཁོང་གཉིས་གཅིག་པ་རེད་འདུག་དངོས་གནས་དྲང་གནས། ཕར་ལྟ་ཡོང་དུས་གཅིག་པ་རེད་ད། ངས་དེ་རེད་ད་དྲན། སྤྲང་མོ་རེད་ད། ཁོང་གཉིས་རེད་ད་རེད་ད་ཟེར་མང་པོ་བྱེད་གི། ད་ལྟ་བུ་མོ་དེ་ཕལ་ཆེར་མཁྱེན་ཚར་ཡོད་ཀྱི་རེད་ད། ཁྱེད་གཉིས་རེད་ཡོད། ཡ། ཟེར་ཡ། དངོས་གནས་རེད་འདུག་ཟེར། ཐད་གཏོང་ནང་ལོགས་ནས་མི་མང་པོ་ཅིག་གིས། 我们俩撞衫了嘛。我们俩的衣服撞衫了，应该是这个原因。 ཨོ་རེད་རེད་རེད། 对。 ངོ་ཡང་རེད་ད། ཁྱེད་གཉིས་ངོ། ཡ་ཡ། དངོས་གནས་རེད་ད། ཁོང་གཉིས་གཅིག་པ་རེད་འདུག་ཟེར་ད། དེ་བུ་མོ་དེ་ད། དེ་བུ་མོ་དེ་ཡོད་ན་འདི་ན་ཅིག་གདན་འདྲེན་རེ་ཤོག་གི་ད། དངོས་གནས། མཁྱེན་ཚར་ད་ཅིག་ལྟ་ད། དེ་ནས་ད་ལྟ་བུ་མོ་དེ་ད་ཅིག་ལྟ་ད། འདི་ན་ཚུར་གདན་འདྲེན་ཞིག་དགོས་ད། ཨ་ད་ཅིག་ཨ་ད་ཨེ། ཡ་འདི་ན་ཚུར་གདན་འདྲེན་ཞིག་དགོས་ད། དངོས་གནས་ཡ་ཕར་འགྲོ། ང་ཚོ་འདི་ཕར་ཅིག་འགྲོ། ཁོང་གཉིས་སྤྲང་མོ་རེད་ད། དངོས་གནས་རེད་ད། ཁྱེད་འདི་ན་ཅི་ཡིན་ལ། གལ་ཡོད་མ་རེད་ད། སེམས་ལྷོད་ལྷོད་ཅིག་ད། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཨོ་ལེ། ད་ད་ད་མ་རེད། ཁོང་ཚོ་དེ་འདྲ་མ་བྱེད་ད། ཁོང་ཡར་ངོ་ད། ཁོང་ཡར་ངོ་ད། ཁོང་གཉིས་གཅིག་སྤྲང་མོ་རེད་ད། ཅེ་ཏི་ད། ཨ་ར་མ་རེད་མ་རེད། ཁྱེད་ཉེ་ད། ཁྱེད་གཉིས་ངོ་བོ་ཤེས། མི་ཤེས། དེ་བུ་ཡི་གེ་ཡིན་ད་ཡོད་ཟེར་ཟེར་ཟེར། ཁོང་འདི་ནས་ས་འགྲོ་བ་ད། ཁོང་གཉིས་སྤྲང་མོ་རེད་ད། དངོས་གནས། ད་ཚང་མ་བོད་མ་ཡིན། དེ་འདྲ་ཡིན་གྱི་རེད། ཕལ་ཆེར་སྤྲང་མོ་རེད་ད། ཡ། ཁྱེད་གཉིས་ཕར་འཚམས་འདྲི་ཞུས་ད། དངོས་གནས་ཡག་པོ་ཡོད་རེད་ད། ལག་པ་སྤྲོད་ད། ཁྱེད་གཉིས་ལག་པ་ཕར་ཕན་ཚུན་གཅིག་སྤྲོད་རེས་གྱིས་ད། ཁོང་གཉིས་སྤྲང་མོ་རེད་ད། དངོས་གནས་ཆ་ལ་འདི་འདྲ་གཅིག་ལངས་ན་འགྲིག་རེད་བ། གལ་ཡོད་མ་རེད། སྤྲང་མོ་རེད་ད། དངོས་གནས་ད། སྟོད་ལ་འདི་ཚོ་ཚང་མ་གཅིག་པ་རེད་ད། དོན་མ་ཡེ་ཚང་མ་གཅིག་པ་རེད་ད། ལྷམ་གོག་ཐམས་ཅད་ཚང་མ་གཅིག་པ་རེད་ད། ཅི་རེད། ཁྱེད་གཉིས་ངོ་མི་ཤེས་ལེ། དངོས་གནས། སྤྲང་མོ་རེད་ད། ངས་ད་ལྟ་དེ་རེད་ད་དྲན་གི། ཐད་གཏོང་ནང་མི་མང་པོ་ཅིག་ཁོང་གཉིས་ལས་རེད་ཟེར། ཁོང་གཉིས་སྤྲང་མོ་རེད་འདུག་ཟེར། ཨོ་ཡ། རྒན་ཁོང་གི་གླུ་ལེན་ཤེས། གླུ་ཅིག་བླངས་འགྲིག་རེད་བ། དངོས་གནས་གལ་ཡོད་མ། ཁྱེད་གཉིས་འདར་དབྱངས་ཡོད། འདར་དབྱངས་ངས་བཞག་དགོས་ན་འདི་སྒང་ལ་ཡ་ཅིག་བཞག་མི་4000ཡས་མས་ཅིག་འདུག་ཐད་གཏོང་ནང་ལོགས་བཞག་ཨ་དགོས། ཁྱོད་ཁྱུག་དབྱིངས་ཡོད། ཁྱུག་དབྱིངས་འདར་དབྱངས། ཡོད། ཡོད་ན་ངས་སྒང་དུ་བ་བཞག་ཡོང་ཁྱེད། ཡ་ཁོ་གཉིས་འདི་ན་ཡ་ཅིག་བཞག་དང་། དངོས་གནས་དྲང་གནས་དེ་གཉིས་ལས་ཡིན་ས་རེད་བ། དངོས་གནས་ང་ཚོ་དེ་ཤེས་གི་མ་རེད་བ། ངས་ད་ལྟ་མོ་དེ་རེད་ཁོང་རེད་འདུག་དྲན། ཁོང་གི་དེ་ད་ལྟ་བོད་ཀྱི་ཡི་གེ་ལ་དབྱེ་ད་ཡོད་ཟེར་ཟེར་འགྲོ་འདུག་དངོས་གནས་ཡ་ཁོང་ཡ་ཅིག་བཞག་རོགས་གྱིས་དང་། ཁོང་གཉིས་ཤ་ཚ་མོ་དང་དངོས་གནས་ད་ཡ། ཁོང་ཡ་ཅིག་བཞག་ཡ། ཁ་པར་དགོས་ཟེར་དགོས་རེད། ཨོ་ལེ། ཁྱེད་འདར་དབྱངས་གང་ན་འདུག་ཡ། དེ་ཡ་དགོས་ཟེར་ད། ཨོ་ལེ། ཡ། ཁྱེད་ཕ་ཡུལ་གང་ན་རེད་ཟེར་ལ། ང་ཕ་ཡུལ་ལྷ་ས་ནས་རེད། ལྷ་ས་ནས། མིང་ལ་མཚན་ལ་ག་རེ། མཚམས་གཅོད་ཟེར། མཚམས་གཅོད་རྫོགས་ད། མཚམས་གཅོད་ཨེ། ཁྱེད་མཚན་ལ་ག་རེ་ཞུ་ཡོད། རྟ་མགྲིན་སྐྱིད། རྟ་མགྲིན་སྐྱིད། དགུང་ལོ་ག་ཚོད་ཡིན། 27། 27། ཁོང་། 24། 24། ཁོང་གཉིས་དགུང་ལོ་འདྲ་འདྲ་ཡིན་ན་ཐང་དྲན། འདྲ་གི་མི་འདུག་བ་དགུང་ལོ། ཁྱེད་སློབ་གྲྭ་འགྲོ་མྱོང་ཡོད། ཡོད། སློབ་ཆེན་མཐར་སོན་ཚར་བ། ལོ་ག་ཚོད་རེད་ད། 27། མ་ཟད་སློབ་ཆེན་ལོ་མཐར་སོན་ནས་ལོ་ག་ཚོད་འགོར་སོང་། ལོ་5། ལོ་5། ཁྱེད། ལོ་1། ལོ་1། སློབ་ཆེན་མཐར་སློབ་མཐར་སོན་ལོ་1་རེད་བ། སློབ་ཆེན་ག་ནས་འདོན་པ་ཡིན། ལན་ཀྲོའུ། ལན་ཀྲོའུ། ཨོ། ཁྱེད། ཅང་ཞི། ཨོ་ཁ་ཁ་རེད་འདུག་ཨོ་ཁྱེད་ཆེད་སྦྱོང་ག་རེ་ཡིན། ཆེད་སྦྱོང་སྦྱོང་ས་ཡོད་རེད་བ། ཆེད་སྦྱོང་། 这个的 ཆེད་སྦྱོང་། སྦྱོང་ས་ 专业། ཨོ་ལེ། རྩིས་པ་རེད། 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 ཁོང་ཨ་ནི་རྩིས་པ་ཡིན་ས་ད་ཡ། ཁྲིམས་ལུགས། ཁྲིམས་ལུགས། ཡ་ཁོང་ཁྲིམས་ལུགས་ཡིན་ཟེར། ཡ་ཡ་ཡ་དངོས་གནས་དྲང་གནས་ཡ། རྩིས་པ་རྩིས་སྐོར་ནས་ཏོག་ཙམ་ཤེས་དང་ཁོང་རྣམ་པ་ཚོ་ཚ་པོ་ཡོད་རེད་ད་དངོས་གནས། རྩིས་སྐོར་ང་ཨོ་ལེ། དུ་ཉིན་ལྟར་རེ་བཞིན་དངུལ་དང་འབྲེལ་བ་ཡོད་རེད། དུ་དངུལ་ལས་ལ་རྒྱུ་དཔྱ་ཁྲལ་བསྡུ་ཡ་དཔྱ་ཁྲལ་ཕར་སྤྲད་ཡ་དུ་རེད། སྤྲད་ཡ་དེ་འདྲ་རེད་བ། ཨོ་ཡ། ཁོང་། ཡ། ཐད་གཏོང་ནང་དང་པོ་སྲིད་འཛིན་ནང་གི་མི་4000་ཁ་ལག་ཅིག་འདུག་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ལ་ཕེབས་དགོས་དང་བསྐྱར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཁོང་གཉིས་རེད་ཡིན་འདུག་གཅིག་བལྟས་དང་དངོས་གནས་དྲང་གནས། ཁོང་གཉིས་རེད་ད། ངས་ད་ལྟ་ཁོང་རེད་ད་དྲན་དངོས་གནས་དྲན། སྤྲང་མོ་རེད་ད་དངོས་གནས། ཡ། ཁྱེད་ཁྲིམས་ལུགས་རེད་བ། སྦྱང་ས་ཁྲིམས་ལུགས་རེད་བ། ཁྲིམས་ལུགས། ག་འདྲས་སྦྱངས་པ་ཡིན། ཁྲིམས་ལུགས་ད་མདོ་བསྡུས་པོ་སྒང་ནས་མཉམ་འཇོག་ཅིག་བྱས་ན་འགྲིག་རེད་བ། དམངས་ཁྲིམས་ཉེས་ཁྲིམས། དམངས་ཁྲིམས་ཉེས་ཁྲིམས་དེ་ནས། སྲིད་འཛིན་ཁྲིམས། སྲིད་འཛིན་ཁྲིམས། སྲིད་འཛིན་ཁྲིམས་དེ་ནས། དཔལ་འབྱོར་ཁྲིམས། དཔལ་འབྱོར་ཁྲིམས་དེ་ནས། དེ་ནས་རྩ་ཁྲིམས། རྩ་ཁྲིམས་དེ་ནས། དེ་ནས། དམངས་དོན་ཉེས་གཏུག་དང་། ད་མེད་གི། ཨོ་ལགས་སོ་ལགས་སོ། ཁོང་གཉིས་སྤྲང་མོ་རེད་ད་དངོས་གནས་འདི་ཡ་ཚ་ཏོག་ཙམ་ཉེ་ད། ཨོ་ལེ། ཁྱེད་གཉིས་ཕན་ཚུན་ཁ་བརྡ་ཅིག་ལབ་ན་ཕལ་ཆེར་གོ་གི་རེད་བ། ཁོང་དབུས་གཙང་རེད་འདུག་བ། ཁོང་ཨ་མདོ་རེད་འདུག་བ། ཨ་མདོ་དང་དབུས་གཙང་བར་ལ་ནམ་རྒྱུན་མི་མང་པོ་ཅིག་གིས་རྒྱ་སྐད་རྐྱང་རྐྱང་ལབ་གི་འདུག་བ། དེ་ནི་དེ་རིང་ཅིག་བོད་སྐད་ལབ་ན་གོ་བརྡ་འཕྲོད་གི་འདུག་ཅིག་ད་རེད་ཚོད་ལྟ་ཅིག་བཟོ་ཡ་དང་པོ་ཐལ་མོ་ཅིག་གནང་དང་། ཁོང་གཉིས་དངོས་གནས་དཔེ་མི་སྲིད་པ། འདི་ནི་ལས་ཀ་ཆེན་པོ་ལས་འདུག་ཡོད་རེད་ད། གུ་ཡངས་ཡངས་ཅིག་དངོས་གནས་གཟི་བརྗིད་ལྡན་དགོས་ཡ་ཅིག་རེད། ཡང་ཁྱེད་གཉིས་འཕྲད་པ་དེ་ཡང་ལས་རེད་བ། ཁྱེད་གཉིས་འཕྲད་ཡོང་དེ། ཡ། ཁྱེད་གཉིས་ཕན་ཚུན་ཁ་བརྡ་ཅིག་ལབ་དང་། ངོ་སྤྲོད་བྱེད་ཡ་རེད། དེ་ཚོ་ཕན་ཚུན་ཁ་བརྡ་ཅིག་ལབ་དང་། ཁྱོད་ཨ་རག་ཅི་བྱེད་འོ། ཁྱོད་ཨ་རག་ཅི་བྱེད་འོ། ཁྱོད་ཁྲོན་ཏུ་ག་རེ་བྱེད་ཡོད་ད། ཁྲོན་ཏུ། 咋说？ ཁྲོན་ཏུ་ཅི་བྱེད་ཀྱི་ཡོད། རང་ཡོང་ན། རང་ཡོང་ན། བྱེད། དེ་ནས་ཕར་ཅིག་དྲིས་དང་ཁོང་། ཁྱོད་ཕ་ཡུལ་ལྷ་ས་བོད་ལྗོངས་གང་ནས་རེད། 经开区。 གང་ཟེར། གོ་འདུག་གོ་མ་འདུག་མ་རེད། ལས་སླ་བོ་ག་ལེ་ག་ལེ་བྱས་རེད་བ། ཁྱེད་གཉིས་མགྱོགས་པོ་དང་ད་ཁྱེད་འོ་དེ་ག་ན་ར་ཟེར་ནས་གོ་གི་མ་རེད་བ། ག་ལེ་ག་ལེ་ལབ་དགོས་རེད་ད། རྒྱ་མི་ཡིན་ན་ཡང་མགྱོགས་པོ་ལབ་སོང་ན་གོ་གི་མ་རེད། སྐད་ཡིག་ཟེར་དེ་ག་ལེ་ག་ལེ་དེ་འདྲ་བྱས་གྲུབ་དོར་བྱས་གོ་ཡོང་ཡ་ཅིག་རེད་མ་གཏོགས་པ་ཅིག་གི་མགྱོགས་པོ་མགྱོགས་པོ་ལབ་དགོས་ན་གོ་ཐུབ་གི་མ་རེད་བ། ག་ལེ་ག་ལེ་ཕན་ཚུན་ཅིག་ལབ་ད། ག་རེ་ལབ་དགོས་རེད། ཁྱོད་དགའ་ཕྱོགས་ཅི་ཡིན་ཟེར་ཡ་འདྲ་ཕན་ཚུན་ཁ་བརྡ་ཅིག་ལབ་ད་སྐད་གོ་གི་འདུག་རེད་བ། གཙོ་ཆེ་དེ་རེད་བ། རང་མིང་ག་རེ་ཟེར་ཡོད་ད། ཁྱོད་མིང་ཅི་ཟེར། རྟ་མགྲིན་སྐྱིད། རྟ་མགྲིན་སྐྱིད། མིང་སྙན་པོ་ད། ཅི་ཟེར་ད་ལྟ་རྗེས་མ་ཁོང་གི། སྙན་པོ་འདུག་སྙན་པོ་འདུག་ཟེར། ཁྱེད་སྐད་སྙན་པོ་འདུག་ད་མིང་སྙན་པོ་འདུག་མིང་སྙན་པོ་ད། མིང་སྙན་པོ་ད། ཨོ་ཡ་དེ་ནས། ཁྱེད་རང་ལ་དགའ་ཕྱོགས་ཆི་ཟིག་ཡོད། ཅི་ཟེར་ད་ཁོ་མི་ཤེས། དགའ་ཕྱོགས་སུ་ཅི་རེད། དགའ་ཕྱོགས་ན། ད་ཆི་ཟིག་ཁྱེད་རང་ལ་དགའ་ཕྱོགས་ཅི་འདྲ་ཡོད་ཟེར། དགའ་ཕྱོགས་སུ་ག་རེ། དགའ་ཕྱོགས་ཟེར་ན་དགའ་ཕྱོགས་རེད་བ། དགའ་ཕྱོགས་སུ་ཅི་རེད། ཨོའི། དགའ་ཕྱོགས་ཟེར་ན་ག་རེ་རེད། ང་གོ་མི་འདུག་མོ་གོ། སྤྲོ་འཆམ་རྒྱུ་གླུ་ལེན་རྒྱུ། དགའ་ཤོས་ཨེ། དགའ་ཤོས། ང་བྲོ་འཁྲབ་ཡ་དགའ་བོ། གཞས་བཏང་ཡ་དགའ་བོ། ང་兴趣爱好有点多。 ཨོ་རེད། ད་ཡ། ད་ཅིག་མགོ་གཙང་འགྲོ་རེད་ཡང་། ག་ལེ་ག་ལེ་ལབ་དགོས་རོ། ཁྱེད་གཉིས་དེ་རིང་གཙོ་ཆེ་མདོ་སྨད་ཁ་སང་ཁོང་གི་དབུས་གཙང་མང་པོ་ཅིག་གི་དེ་ཚབ་ཟེར་ནས་སྐད་ཆ་བཤད་གི་རོ་བ། གོ་བརྡ་འཕྲོད་གི་འདུག་མི་འདུག་དེ་ལྟ་ཟེར་རོ་བ། དེ་ཅི་ལྟ། ཁོང་ཨ་མདོ་མང་པོ་ཅིག་ཚབ་ཟེར་དེ་ཡོད་རེད། དེ་ནས་ཕན་ཚུན་དེ་འདྲ་ལབ་དགོས་ཀྱི་རེད་བ། ང་ཡིན་ན་ཡང་ཁམས་པ་རེད་བ། ཨོ་ལེ། ང་བལ་འདུག་མཁན་རེད་བ་ད། ཚེ་ལ་ཡིན་ཡ། ཕན་ཚུན་གཅིག་ལབ་ད་དངོས་གནས་གོ་གི་འདུག་བ་ད། ཕལ་ཆེར་ཕལ་ཆེར་ཚང་མ་གོ་གི་འདུག་བ། ད་ག་རེ་ལབ་དགོས་རེད། ད་ག་རེ་ལབ་དགོས་རེད། ནམ་རྒྱུན་སྐད་ཆ་ག་འདྲ་ལབ་གི་ཡོད་ན་ཕར་ཇི་མ་ཇི་ལྟར་ལབ་དང་འགྲིག་དེ་ཡོད་རེད། དྲི་བ་མང་པོ་འདུག་བ། འདི་ཚོ་ཚང་མ་ག་རེ་འདྲི་ན་འགྲིག་གི་རེད། ཁྱེད་ག་འདྲ་འདྲི་བསམ་ན་ཁོང་ལ་འདྲི་དང་འགྲིག་གི་རེད། ཨོ་ལེ། ཁྱོད་དེ་རིང་རྒན་ལགས་ཁོ་རང་གི་འཕྲིན་ཐུང་འདི་བརྒྱུད་ནས་ཨ་ནི་རང་ངོ་ཤེས་པ་དགའ་བོ་ཞེ་དྲག་བྱུང་། ང་རང་ཡང་ཞིག་དགའ་ཡོད། དགའ་གི་ཡོད་རེད་བ། ཨོ་ལེ། དགའ་ན་དེ་གླུ་གཅིག་བླངས་ན་འགྲིག་གི་རེད་བ། གླུ་ལེན་ཐུབ་པ་མི་འདུག་ཁོང་གླུ་ག་འདྲ་ཉན་ཡ་ལ་དགའ་པོ་ཡོད། སུའི་གླུ། སུའི་གླུ་བླངས་ན་འགྲིག་གི་རེད། ནམ་རྒྱུན་འོ་སུའི་གླུ་ཉན་ཡ་དགའ་པོ་ཡོད། གླུ་པ་སུའི་གླུ་ཉན་ཡ་དགའ་པོ་ཡོད། གླུ་མ་པད་མཚོ། ང་ཡིན་ན་ད་ཤེས་ལྡན་དང་ཚེ་དབང་ལྷ་མོ་འདི་ཚོ་དགའ་བོ་ཡོད། ཤེས་ལྡན་དང་ཚེ་དབང་ལྷ་མོ། ཤེས་ལྡན་ལ་དགའ་བོ་རེད་ད་ཚེ་དབང་ལྷ་མོ་དགའ་བོ་རེད། ཁོ་རང་ཚོའི་གཞས་ཉན་ཡ་དགའ་བོ་ཡོད། ཁོ་གཉིས་ཆ་མ་རེད་བ། ཁ་ཁ་རེད་བ། མ་རེད། ཡིན་ནའི་ཁོ་ཚོའི་གཞས་ཚང་མ་ཉན་ཡ་དགའ་བོ་ཡོད། ཁོ་གཉིས་གཞས་ཨ་ནི་ནུབ་སེང་འབྲུག་གཞས་ལ་ཉན་ཡ་དགའ་བོ་ཡོད། ཨོ་ལགས་སོ་ལགས་སོ། ཁྱོད་དགའ་བོ་ཡོད། ཡོད། ཡོད་ཨེ། ཡ་དེ་ནི་མཉམ་པོ་དེ་གཅིག་བཏང་ན་འགྲིག་གི་རེད། ཁྱེད་གཉིས་དགའ་བསུ་ཕལ་ཆེར་གཅིག་པ་འདྲ་རེད་འདུག་བ། ཁོང་གིས་ཡོད་ཟེར་བ། ཨ་ནི་དེ་གཅིག་བཏང་ན་འགྲིག་གི་རེད་བ། ཕལ་ཆེར་ཕལ་ཆེར་འདྲ་པོ་ཅིག་བཏང་ཤེས་ས་རེད། བཏང་ཤེས་ས་མ་རེད། དངོས་གནས། ཡ་ཡ་རྒན་ཤེས་ལྡན་གླུ་ལ་དགའ་པོ་ཡོད། དགའ་པོ་མེད། དེ་ནི་ཡ་ཡ་དེ་འདྲ་ཅན་མི་འདྲ་རེད་ད། ཁོང་ཡ་ཡ་དེ་ནི་ཁྱེད་གཉིས་འདི་ག་ལེ་ག་ལེ་ཅིག་གོ་བརྡ་ཅིག་འཕྲོད་གི་འདུག་ཅིག་ལྟོས་དང་། ག་འདྲ་ལབ་ན་ཆོག་གི་རེད། དྲི་བ་ཕན་ཚུན་ཅིག་དྲིས་དང་། ཁྱོད་ཡིན། མོ་རང་ང་ལ། མོ་རང་ཡིན། ཁྱོད་རང་སློབ་གྲྭ་གང་ནས་མཐར་ཕྱིན་པ་རེད། ནན་ཁྲང་བཟོ་ལས་སློབ་གླིང་། ཨོ། རེད། ཨོ་ཡ། ཕུགས་བསམ་ཅི་ཡོད། ཨོ་ཨེ། ཁྱོད་ཕུགས་བསམ་ཅི་ཡོད། ང་ཕུགས་བསམ་མང་པོ་ཡོད། མང་པོ། གཅིག་གསུངས་དང་། ཁོང་ཕུགས་བསམ་མང་པོ་ཡོད་ཟེར། དེ་རིང་གཅིག་གསུངས་དང་། དངོས་གནས་ཡག་པོ་རེད་ད། ཕུགས་བསམ་མ་འགྲུབ་གོང་ལ་མི་ལ་ལབ་ཀྱི་མེད། མ་འགྲུབ་གོང་སྔོན་ལབ་མེད། དེ་མི་ལབ། ཕུགས་བསམ་མ་འགྲུབ་གོང་ལ་མི་ལ་ཡང་ལབ་ཀྱི་མེད། མི་ལ། དེ་གལ་ཡོད་མ་རེད་བ། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད་བ། དེ་ངོ་ཚ་ཡ་གལ་ཡོད་མ་རེད། ཚང་མ་ག་འདྲ་ཡིན་ན་གླེང་ཕོད་དགོས་ཀྱི་རེད་བ། གླེང་དགོས་ཀྱི་རེད། ངོ་ཚ་ཡ་གལ་ཡོད་མ་རེད། ངོ་ཚ་གི་མི་འདུག་ཡིན་ནའི། ཨོ་ལེ། ངས་ལབ་ངས་མེད། ངས་ལབ་ནི་མེད། རྒྱུ་མཚན་ཅི་ཟེར་ལབ་གི་མེད། དེ་ཡིས་ང་སོ་སོའི་གི་སེམས་ནང་གི་ཕུགས་བསམ་རེད་མ་གཏོགས། ངས་ཀྱི་ང་ཕུགས་བསམ་ཨ་འདྲས་ཡོད་ཨ་འདྲས་ཡོད་ཟེར་ལབ་བྱས། ཁ་སྟོང་པ་ལབ་བྱས་མཇུག་གུ་དེ་མ་འགྲུབ་ཡིན་སོང་ན་ཨ་ནི་ངས་རྟགས་ཧོ་ཞེས་དེ་ཆ་རེ་ཆ་ཆོག་མི་འདུག་ཡོང་མ་རེད། དངོས་གནས་ཡོང་གི་མ་རེད། ལབ་ཕོད་དགོས་རེད། ལབ་དགོས་ཀྱི་རེད། གལ་ཡོད་མ་རེད་དངོས་གནས། དེ་ཅི་བྱུང་མ་རེད་བ། ཕུགས་བསམ་དེ་ཚང་མ་གི་ལབ་གི་རེད་བ། ཕུགས་བསམ་ལབ་ངེས་མེད་ད་ལྟ། ད་ལྟ་ལབ་ངེས་མེད་ཨེ། རྒན་ལགས་ཡ་ཕུགས་བསམ་ཅི་ཡོད། ཕུགས་བསམ། ཕུགས་བསམ་ཡོད། ཕུགས་བསམ་ཅི་ཡོད། ཅི་ཡོད། ཨོ་ལེ། ཕུགས་བསམ། ཕུགས་བསམ་མང་པོ་ཡོད། ཕུགས་བསམ་མང་པོ། ད་ཁོང་གཉིས་ཆ་རེད་འདུག་ཕུགས་བསམ་མང་པོ་ཡོད་ཟེར། གཉིས་ཀ་ལ་གཅིག་ལབ་ན་སྟབས་བདེ་བོ་ཡོད། སྟབས་བདེ་བོ་མེད། ཅི་ལ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཚང་མ་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། ཨོ་ཡ། དེ་ནས་རྩེད་མོ་ག་ལེ་གཅིག་རྩེ་ན་འགྲིག་གི་རེད་བ། རྩེད་མོ་གཅིག་རྩེ་གི་འདུག་ཁོང་གཉིས་སྤྱིར་བཏང་སྤྲང་མོ་རེད་ད། དངོས་གནས་དྲང་གནས་འདི་ནས་འཕྲད་སོང་གི་རེད་བ། ཡ་ག་མ་ག་འཕྲད་དེ་འདྲ་བྱས་ནས་ཁོང་གཉིས་ཡང་ལས་དབང་གཅིག་གི་རེད་བ། དངོས་གནས་རེད་ད། འདི་གཉིས་དེ་འདྲ་ཅིག་འཕྲད་གི་མ་རེད་བསམ་ངས། ཅི་ཡིན་ན་ད་དེ་རིང་འཕྲད་སོང་འདུག་བ། ཁྱེད་འདི་ཚིག་གྲོགས་ཤེས་ཀྱི་རེད་བ། ཚིག་གྲོགས་རྒྱག་ཤེས། ཚོད་ལྟ་བྱེད་ད། ཚོད་ལྟ་ཨེ། ལགས་སོ་ལགས་སོ། ཀ་ལ་ཚིག་གྲོགས་ཅིག་སྒྲིག་དང་རྒན་ཁོང་གིས། ཀ་ཡིན། ཨོ་ལེ། ཀ་བ། ཀ་བ། ཁ་ལ། ཁ་བ། ཁ་བ་ཨེ། ཁ་ལ། རྒན་ཁོང་ཡིན། ཀ་ལ། ཡ་ཁྱེད་གཉིས་ཆ་ལ་ངས་གབ་ཚིག་ཅིག་འདྲི་ཡོང་ཨ། གབ་ཚིག་ཅིག་འདྲི་ན་འགྲིག་གི་རེད་བ། སེམས་ཅན་ཐམས་ཅད་ཉལ་ནས་འཆི། གསེར་གྱི་ཀ་བ་ལངས་ནས་འཆི། ཅི་རེད། སེམས་ཅན་ཐམས་ཅད་ཉལ་ནས་འཆི། གསེར་གྱི་ཀ་བ་ལངས་ནས་འཆི། སེམས་ཅན་ཐམས་ཅད་ཉལ་ནས་འཆི་是什么意思？འགྲོ་བ་ཟེར་གི་རེད་པས། ཉལ་ནས་འཆི། འཆི་བ། འཆི་བ་ཟེར་ན་གོ་གི་རེད་བ། དེ་ཚང་མ་ཡི་གེ་རེད་བ། གསེར་གྱི་ཀ་བ་ཉལ་ནས་འཆི། 太阳。ཉི་མ། ཉི་མ་མ་རེད། ཉི་མ་ཉལ་ནས་འཆི་འགྲོ་མ་རེད་བ། ལགས་སོ་ལགས་སོ། ཡ་ཁོང་ཡིན། མི་ཤེས། ཡ། རྒན་ཁོང་སྤུན་གཉིས་ལ་ཐད་གཏོང་ནང་རོགས་པ་ཅིག་རྒྱབ་དང་། དངོས་གནས་ག་རེ་རེད་ཡ། ཅིག་རྒྱབ་དང་། ཨོ་ལེ། དེ་ག་འདྲ་རེད། ཅིག་རོགས་པ་ཅིག་རྒྱབ་དང་ལན་དེ། ག་རེ་ཟེར། མ་མེད་ཀྱི་གདོང་དེ་ཡོད་ལ། མ་མེད་གདོང་ཨེ། མ་མེད་གདོང་ཁ་ཐག་ཉེ་པོ་རེད། སྤོས་རེད་བ། བདུག་སྤོས། ཨོ་ལེ་བདུག་སྤོས་རེད། ཡ་དེ་ནས་རྒན་ཁོང་དེ། ཁོང་གཉིས་དང་པོ་ངོ་སྤྲོད་ཡག་པོ་འདྲ་བྱས་ན་ཡག་པོ་ཡོད་ས་རེད་བ། ཡ་རྒན་ཁོང་ཏོག་ཙམ། ཨོ་ལེ་ད་དེ་རེད་འདུག་ཡ། ཁྱེད་ཁྱིམ་མི་མི་ལྟ་ཡོད། མི་དྲུག་དྲུག་མི་དྲུག་སུ་དྲུག་ཡོད། 爸爸、阿妈、三个姐姐还有我。 ཡ་ཡ་རྒན་ཁོང་། མི་བརྒྱད། མི་བརྒྱད། ཕ་རྒན་མ་རྒན་ཡོད་ནི་ར། ཡོད་ནི་རེད། ཕ་རྒན་ལས་ཀ་ཅི་ལས་མཁན་རེད། ལས་ཀ་ཡེ། ཨོ་ལེ། ལས་ཀ་ལས་ཡོད་ནི་མ་རེད། ལས་ཀ་ཡོད་ནི་མ་རེད། ཕ་ཡུལ་བསྡད་དེ་ཡོད་རེད་བ། མ་རྒན། མ་རྒན་ཕ་ཡུལ་ན་ཡོད་ནི་རེད། ཡ་རྒན་ཁོང་། ཡབ་ག་རེ་ལས་མཁན་རེད། ལས་ཀ་ཡོད་མ། ལགས་སོ་ལགས་སོ། ཡ་ཁོང་གཉིས་གཅིག་པ་རེད་དོ། ཡ་ལས་ཀ་མེད་ཟེར། ཨོ་ཡ། ད་འགྲིག་སོང་ཨ། ད་འདི་ནས་ང་ཚོ་མུ་མཐུད་ནས་ཅིག་འདྲ། ཇེ་ཆུང་ཇེ་ཆུང་འགྲོ་བ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་གི་རེད། རྗེས་མ་མེད་འགྲོ་གི་རེད། དེ་ག་རེ་ཡིན་ན། ཀླད་པ་རྩེད་མོ་རྩེ་ཟིག་དེ་འདྲ་རེད་བ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་གི་རེད། ཉི་མ། ཉི་མ་ཨེ། ཇེ་ཆུང་ཇེ་ཆུང་ཡོང་འགྲོ་གི་རེད་བ། ཉི་མ། ཡ་རྒན་ཁོང་ཡིན། ཟླ་བ། ཟླ་བ་ཨེ། ཉི་མ་ཟླ་བ་ཟེར། དེ་མ་རེད་བ། ཡ། ཐད་གཏོང་ནང་ཡོད་མཁན་གྱི་བོད་རིགས་སྤུན་ཟླ་4000ཁ་ལག་ཅིག་ཕལ་ཆེར་ཡོད་ས་རེད་བ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ག་རེ་ཡིན་ན། ཡ་རྒན་ལགས་རྣམ་པ་འདི་ན་ཤུགས་ཅིག་རྒྱག་རོགས་གྱིས་དང་། སྤྲིན་མ་རེད་ལ། དྲི་མ་རེད། དྲི་མ་ཨེ། དྲི་མ་མ་རེད། ཨོ་ཡ། ཆག་པ་རེད་བ། ཆག་པ། ཆག་པ་རེད་བ། ཆག་པ་ཨེ། ཆག་པ། ཨོ་ལེ། ཡ་དེ་ངས་ཁྱེད་གཉིས་དང་པོ་ཁོང་ཡ་ཁོང་གཉིས་ག་འདྲ། ཆག་ལ་བྲིས་ན་ཡང་དེ་འདྲ་རེད་འདུག་བ། ཆག་ལ་འབྲི་དགོས་དང་རེ་རེ་བཞིན་འབྲི་དགོས་ཡ། རྩིག་པ་ཡིན། རྩིག་པ་ཡིན་ཁྱེད། ཆག་ལ་མཉམ་པོ་འབྲི་དགོས་དང་ཨ་ནི་ཁ་ཁ་འབྲི་དགོས། ཁ་ཁ་ལ་དྲི་བ་འདྲི་དགོས་དང་ཨ་ནི་མཉམ་པོ་འདྲི་དགོས། མཉམ་པོ་འདྲི་བ། མཉམ་པོ་འདྲི། ཁོང་གི་མཉམ་པོ་ཡིན་ཟེར་ད་ཡ། མཉམ་པོ་དེ་ནི་ཁྱེད་གཉིས་མཉམ་པོ་བྱ། ཧོ་ཡ། ཡ། གླང་ཆེན་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཅི་འདྲ་པོ་ཡོད་རེད། འདི་རྣ་བ་བཏང་མྱོང་སུ་མེད། གོང་མ་ཚུགས། གླང་ཆེན་གྱི་ཨམ་ཅོག་གཡས་པ་ཡོད་རེད་བ། དེ་ག་རེ་འདྲ་པོ་ཡོད་རེད། སྤྱིར་བཏང་ཡིན་ན། གླང་ཆེན་ཨམ་ཅོག་འདྲ་བོ་རེད། ཡ་ག་རེ་འདྲ་པོ་རེད། ཡ་ཁོང་གི་དང་ཡ། ཡ། མི་ཤེས། མི་ཤེས། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁྱེད་རྣམ་པ་ཚོས་གཅིག་རྒྱབ་དང་། ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་མི་རེ་རེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་ཕེབས་ཤོག་དང་། ག་འདྲ་འདྲ་པོ་ཡོད་རེད། འདི་འདྲ་པོ། ཨོ་གཡས་པ་གཡོན་པ་འདྲ་པོ་རོ་ཡོད་རེད་བ། ཡ་ཡ། དེ་ནས་བཀྲ་ཤིས་ཀྱི་ཨ་མ་ལ་བུ་གསུམ་ཡོད་ནི་རེད། གོ་གི་རེད་བ། བུ་ཆེ་བ་ལ་བཀྲ་ཤིས་རེད། ད་ཁོང་ནང་བལྟས་ཏེ་ཡ། ངས་འདི་ནས་ལས་སླ་བོ་གང་ཅིག་འདྲ། ཡ་སྨན་པ་ག་འདྲ་ཞིག་གི་མིང་ནས་ཅིག་གི་མ་རེད། སྨན་པ་ག་འདྲ་འདྲ་པོ། མི་གཅིག་མཁན། སྨན་པ་དེ། ཕྱུགས་རིགས་ཨེམ་ཆི། ཨ་ལ། ཕྱུགས་རིགས་ཨེམ་ཆི། ཨོ་ལེ། ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། དངོས་གནས་དྲང་གནས། ཡ་ཁོང་ཡག་པོ་ཤེས་ཡོད་ས་ད་དངོས་གནས་གཅིག་འདྲི་ད། ཡ། ཀ་དགོས་དང་ཙ་དགོས་རེད། ཡ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ། ནམ་མཁའ་ལས་ཀྱང་རྒྱ་ཆེ་བ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ་ཅི་རེད། བསམ་བློ། བསམ་བློ་རེད། བསམ་བློ་རེད། ཡ་རྒན་ཁོང་གཅིག་གསུངས་དང་། ས་གཞི། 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 ས་གཞི་ནམ་མཁའ་གཉིས་ས་གཞི་ཆེ་རེད། ཡ་ཡ་ཡ། འདི་ཁོག་རྒྱ་རེད་བ། ཁོག་རྒྱ། ཁོག་རྒྱ་ཁོག་རྒྱ། ཨོ་ལེ། ཡ་ཡ་ཡ། དེ་ནས་ངས་ད་དུང་ཅིག་འདྲི། ས་རྡོ་རྒྱག་དུས་དངོས་པོ་ཅིག་དོན་ཡོང་གི་རེད། དེ་ནས་དྲང་པོ་ཆགས་ཡོང་དུས་མེད་འགྲོ་གི་རེད། དེ་ག་རེ་ཡིན་ན། ས་ཡོམ་རྒྱག་དུས་ཨེ། མ་རེད་མ་རེད། ས་ཡོམ་རྒྱག་ཡོང་གི་མ་རེད་བ་ལ། དེ་ཚ་རྡོ་རྒྱག་ཡོང་གི་རེད་བ། ཚ་རྡོ་རྒྱག་ཡོང་རེད། ཨ་ནི་ཅིག་དོན་ཡོང་གི་རེད་བ། གོ་གི་རེད་བ། ཡ་ཁོང་ངས་ཅིག་འདྲི། ཚ་རྡོ་ཚ་བ་རྒྱག་ཡོང་གི་རེད་བ། ཚ་པོ་དེ་འདྲ། ཚ་བ་རྒྱག་ཡོང་གི་རེད་བ། ཉི་མ་དྲོན་པོ་ཆགས་ཡོང་དུས་ཚ་བ་རྒྱག་ཡོང་གི་རེད་བ། ཨོ་ཨོ་རེད་ཨ། ཨོ་ལེ། དེ་ནས་དངོས་པོ་ཅིག་གཟུགས་པོ་སྒང་ནས་དོན་ཡོང་གི་རེད། དེ་ཡང་གྲང་མོ་ཆགས་ཡོང་དུས་ཡང་མེད་འགྲོ་གི་རེད་བ། དེ་ག་རེ་ཡིན་ན། ཧ་མི་གོ་གི། ཧ་མི་གོ་ཨེ། གྲང་མོ་ཆགས་ཡོང་དུས་མེད་འགྲོ་གི་རེད། རྔུལ་ཆུ། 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 ཨོ་རྔུལ་ཆུ་རེད་བ། ཁོང་རྣམ་པ་ཚོ་སུ་ཟེར། འདི་ན་ཚུར་ཕེབས་དགོས་ད། དངོས་གནས་དྲང་གནས་ཡ། ཡ་དེ་ནས་ཟླ་བ་ག་དུས་ལ་འདི་ཉི་མ་28ཡོད་མ་རེད། ཟླ་བ་ཆུང་བ་ལ། མ་རེད། ཟླ་བ་བདུན་པ། ཟླ་བ་བདུན་པ། ཟླ་བ་བདུན་པ་ལ་ཡོད་རེད། ཡ་ད་ཁོང་རྣམ་གཉིས་ལ་རོགས་པ་ཅིག་རྒྱག་དགོས་འདུག་དངོས་གནས་དྲང་གནས། ཡ་ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱབ་ད། ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱབ་ད། ཨོ་ཡ། ཡ་ཁོང་རྒན་ཁོང་དེ་ཕ་ཡུལ་ལྷ་ས་ནས་རེད་བ། ལྷ་ས་རྒན་ཁོང་གི་འདི་ལེགས་བཤད་དེ་འདྲ་ཅིག་དེང་སང་འདོན་ན་ཡག་པོ་ཡོད་རེད་བ། ཁོང་ཨ་མདོ་ནས་རེད། སྙན་ངག་གྱེར་འདོན་ཅིག་བྱས་ན་ཡག་པོ་ཡོད་རེད་བ། སྙན་ངག་གྱེར་འདོན་ཁ་པར་ལྟ་ཆོག་གི་རེད་བ། ཁ་པར་བལྟས་ན་ཡང་འགྲིག་གི་རེད། ཟླ་བ་གཉིས་པ་མ་རེད། ཟླ་བ་ཚང་མ་ལ་ཡོད་རེད་ལ། ཟླ་བ་ཉི་མ་28ཡོད་རེད་བ། ཚང་མ་ལ་ཡོད་རེད་བ། ཡ། ཁོང་གི་དང་པོ་ལེགས་བཤད་ཅིག་བསྟན་ན་འགྲིག་གི་རེད་བ། ཡི་གེ་ལྟ་ཁ་པར་ལྟ་ཆོག་གི་རེད། ཡ། གླུ་བླངས་ན་ཡང་འགྲིག་གི་རེད། གླུ་བླངས་མེད། གླུ་བླངས་གི་མེད། ལགས་སོ་ལགས་སོ། ཡ་ཁ་པར་ཅིག་སྤྲོད་ཤོག་ད། རྒན་ཁོང་ཁ་པར་སྤྲད་དགོས། ཨོ་སྤྲད་དགོས་རེད་བ། ཡ། ཡ་ཁོང་ཁ་པར་འདི་རེད་འདུག་ལེགས་བཤད་ཡག་པོ་བྱས། ཨོ་ལེ། ཡ་ཁོང་ཁ་པར། ཡ་རྒན་ཁོང་ཁ་པར་འདི་རེད་འདུག་ཡ་ཁྱེད་འདི་སྙན་ངག་གྱེར་འདོན་ཡག་པོ་བྱས། ཨོ་ལེ། སྙན་ངག་གྱེར་འདོན་ཨོ་ལེ། འདི་ལང་ཚོ་བ་ཅི་ཟེར་ཡ་འདྲ། ད་འཇུ་སྐལ་བཟང་གཙང་བདེ་ཡ་ཟེར་ཡ་འདྲ། དགེ་འདུན་ཆོས་འཕེལ་རེད། ཚང་མ་དེ་འདོན་ཆོག་གི་རེད་བ། ཨོ་ལེ། སྟབས་བདེ་པོ་རེད་བ། ད་ལྟ་དྲ་བ་སྒང་སྟབས་བདེ་པོ་ཡོད་རེད་བ། འདི་ནི། སྟབས་བདེ་པོ་ག་འདྲ། ཨ་ལ། ཆོས་དབྱིངས་སྒང་ནས་དེ་འཚོལ་ཆོག་གི་རེད་བ། ཆོས་དབྱིངས་སྒང་འཚོལ་ཆོག་གི་རེད། ལྷག་པར་དུ་བ་ལ་ནི་དྲ་ཚིགས་མང་པོ་སྒང་ལ་ཡོད་རེད། བརྩམས་ཆོས་ཚང་མ་དེ་ད་ལྟ་ད་བརྡ་འཕྲིན་དུས་རབས་རེད་ཚར། དེ་ནི་ཚང་མ་དེ་དཔེ་ཆ་དགོས་ཀྱི་མི་འདུག་བ། ཁ་པར་ནང་ལོགས་ནས་ལྟ་ཐུབ་ཀྱི་འདུག་བ། ཨོ་ལེ། ཁ་པར་ནང་ལོགས་ནས་ལྟ་ཐུབ་ཀྱི་རེད། ཁྱེད་གྲ་སྒྲིག་ཚར་སོང་གི་རེད་བ་ལ། ཨོ་ཡ། ཁོང་གྲ་སྒྲིག་ཚར་སོང་ཞིག་ཟེར་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་ད། ངས་བླངས་ཟིན་པ། ངས་བཟུང་ཡོང་། ཨོ་ཡ། སྐད་ཡོད་ནི་རེད། ཁྱེད་སྒྲ་རྐྱང་དགོས་ནི་མ་རེད་བ། སྒྲ། སྒྲ་དགོས་མ་རེད་བ། མི་དགོས། ཨོ་ཡ། གཅིག་གཉིས་གསུམ། མི་དགོས། ཨ་མདོ་སྐད། ད་བོད་སྐད་ཡིན་ནི་ཆོག་རེད། བོད་སྐད་བཤད་མི་ཤེས། བོད་སྐད་ཤེས་མི་ཤེས། རེད་རེད་རེད། གྱོན་སྟངས་ག་འདྲ་བཟོ་དགོས་རེད། གྱོན་སྟངས་ད་ཡོད་མ་རེད་བ། མདོ་ཁམས་སོང་ཁྱད་པར་ཡོད་མ་རེད། ཚང་མ་གྱོན་སྟངས་གཅིག་ལྟར་རེད་བ། འདབ་ག་འདྲ་བྱས་ན་འགྲིག་རེད། ཨོ་ཡ། ཨོ་ཡ། བརྗེད་མི་སྲིད་པའི་མཚན་མོ་དེར། གཙང་ཆུ་དང་སྐྱིད་ཆུའི་བཞུར་སྒྲ་དང་འགྲོགས་པའི་ཁྱེད་ཀྱི་གོམ་འགྲོས། གཉིད་ལ་ཁུག་པའི་མཚན་གུང་གི་ཟླ་བ་དཀྲོགས། ཞི་ལིའི་དབུ་རྩེ་ནས་ཕ་ཡུལ་ལ་བསྐྱུར་བའི་ཕྱིར་མིག་མཐའ་མ་དེས། འགྲུབ་མེད་པའི་རེ་བ་དང་སྨོན་ལམ་ག་ཚོད་ཞིག་མཚོན། ཁྱེད་རང་གཙང་བོ་དང་རི་ཆེན་གྱིས་མ་ཁོག་པའི་སྐད་ཅིག་དེར། ལྷིང་འཇགས་ཀྱི་རྩྭ་ཐང་འདི་གྲང་རླུང་གིས་ནུར། ནམ་ཞིག་ལ་འཇལ་སྙིང་རྦ་རླབས་དྲག་ཏུ་མཆེད། ཅི་ཞིག་འཚོལ་དུ་ཕྱིན་པའི་ཁྱེད་རང་གིས། བརྗིད་ཆགས་ཀྱི་གངས་རི་དང་ལྷན་དུ་ལོ་དང་ཟླ་བར་ཕབ་པའི་ཤུལ་ལུས་ལ་བཞག་པའི་གསེར་གྱི་ཞབས་རྗེས་དེ་དག་ད་དུང་གསལ། སྐུ་སྲོག་བགྲེས་ཚོད་དུ་སྣང་བའི་ཁྱེད་རང་གི་ཞལ་འཁོར་གྱི་གཉེར་མ་དེ་དག་ཕ་ཡུལ་དྲན་པའི་གསང་བ་ཁོག་ཏུ་སྦས་ནས། རང་རིགས་ཀྱི་བདེ་དོན་ལ་བསྙེགས་པའི་མཚོན་དོན་གྱི་རི་མོ་ཡིན། ཁོང་གིས་དཔེ་ཡག་པོ་ཤེས་ཀྱི་འདུག་བ། ཡ་ཁོང་ཡང་ལེགས་བཤད་ཡིན་གི། ལེགས་བཤད། ཨོ་ཡ་གཅིག་གཉིས་གསུམ། ཁུ་སིམ་གྱི་འཚོ་བ་སྐྱིད་པོ་བྱུང་སོང་ན། འབྱོར་ལྡན་གྱི་ཕྱུག་པོ་གྲལ་དུ་མེད་ན་མེད། རང་སེམས་ཀྱི་སྣང་བ་སྐྱིད་པོ་བྱུང་བསྡད་ན། ཆེ་ཚུལ་གྱི་སྙན་གྲགས་ཆེན་པོ་མེད་ནའི་མེད། རྫོགས་སོང་རེད། རྫོགས་སོང་རེད། ཡ་ཡ་ཕྱག་ལ་དེ་འདྲ་གྱོན་སྟངས་ཅིག་རྗེས་བཟོས་ན་འགྲིག་རེད་བ། ལང་ཚོ་བར་ཆད་ཤེས་ཀྱི་རེད་བ། ལང་ཚོ་བར་ཆད་ཡི་གེ་འདོན་ཤེས་ནས་གལ་ཡོད་མ་རེད་བ། ལང་ཚོ་བར་ཆད་འདི་ན་དྲ་ཚིགས་སྒང་ལ་ཡོད་ཆེ། ཚོར་ན་ཡང་འགྲིག་གི་རེད། ལང་ཚོ་བར་ཆད། ཨོ་ཡ་ལང་ཚོ་བར་ཆད་ཁོ་གཉིས་མཉམ་པོ་གཅིག་ལེན་དང་འདི་གཉིས་སྐྲག་པོ་རེད་འདུག་དངོས་གནས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་དང་སྙིང་མ་འདི་འདྲའི་ཅིག་ཅིག་སླེབས་དང་དངོས་གནས། ཁོང་གི་ལེགས་བཤད་དེ་ཏོག་ཙམ་མཐོང་འདུག་བ། དེ་ཡག་པོ་འདོན་ཤེས་ཀྱི་འདུག་བ། ཡི་གེ་ཡག་པོ་འདོན་ཤེས་ཀྱི་རེད་བ། ཨ་ལ། ཁོང་གཉིས་མཉམ་པོ་གཅིག་བླངས་ན་སྐད་གྲགས་ཡོད་ས་རེད། དངོས་གནས་དཔེ་ཡག་པོ་འདུག་ཨོ་ལེ་ནང་ལོགས་ལ་ཡར་ཕེབས་ཤོག་ནས་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་བྱས་ནས་སྙིང་མ་གཅིག་སླེབས་ཤོག་དང་སྙིང་མ་10000་ལ་ཡར་ཅིག་ཕྱིན་དང་150་ཁ་ལག་ཅིག་རེད་འདུག་སྙིང་མ་ཟེར་ན་མི་གཅིག་གི་20000 3་སླེབས་ཆོག་གི་རེད་བ། མི་གཅིག་གི་ཁྲི་ཁ་ཤས་ཅིག་སླེབས་ཆོག་གི་རེད། སྙིང་མ་འདི་འདྲ་ཅིག་ཅིག་སླེབས་དང་། ཨོ་ལགས་སོ། ཡ་ཡ་ཡ་ཡ། ཁྱེད་གཉིས་མཉམ་པོ་གཅིག་བླངས་དང་། དང་པོ་མཉམ་པོ་རྗེས་མ་མཉམ་པོ་གཅིག་བླངས་དང་། གཉིད་མ་སོང་ཟེར། ལང་ཚོ་རྦབ་ཆུ་ཡི་གེ་ཨེ་ཡོད་ཁྱེད་རྣམ་པ་ཚོ། ང་ཕལ་ཆེར་འདི་ན་ཡོད་ས་ཡོད་དྲན། འདི་ན་ཕལ་ཆེར་ཡོད་ཀྱི་རེད། ངས་ལང་ཚོ་རྦབ་ཆུ། མ་རེད་དེ་མ་རེད། ཁྱེད་འདོན་འདུག་ཡ་དེ་ལང་ཚོ་རྦབ་ཆུ་མ་རེད་བ། ཨོ་ལེ་མ་རེད། ལང་ཚོ་རྦབ་ཆུ་ང་ལ་འདི་ན་ཡོད་ས་ཡོད། ཨོ་ཡ་འདི་ན་འདུག་ཡ་འདི་མཉམ་པོ་གཅིག་བཏང་ན་འགྲིག་རེད་བ་འདི། ལང་ཚོ་རྦབ་ཆུ་ཟེར། ཡ། སློབ་གྲྭ་ཐོན་རྗེས་ཞེད་སྣང་ཆེན་སོང་འདྲེ་ལོ་ཐུག་རེད། ལང་ཚོ་རྦབ་ཆུ་དང་པོ་རེ་རེ་བཞིན་གཅིག་བླངས། དེང་སང་མཉམ་པོ་ཆ་བླངས་འགྲིག་རེད་བ། དང་པོ་ཁྱེད་ཡིན་མགོ་ནས། ཡ་ཡ། ཡང་ན་ཁོང་ཡིན་ཁྱད་པར་མེད་ཡ། འདབ་ག་འདྲ་ཡིན། འདབ་དེ་ཧ་གོ་དགོས་རེད་བ། མཉམ་པོ་ཡིན། མཉམ་པོ་ག་གི། ལང་ཚོ་རྦབ་ཆུ་ཟེར་ན་འགྲིག་རེད་བ། དེ་དབྱངས་རྟ་ག་འདྲ་འདྲ་བོ་ཅིག་བྱེད་གི་ཡིན། སྤྱིར་བཏང་འདྲ་མི་འདྲ་མང་པོ་ཡོད་རེད་བ་ལང་ཚོ་རྦབ་ཆུ། ཨོ་དབྱངས་རྟ། ཨོ་ལེ། ཨོ། ཡ་ཁྱོད་དང་པོ་གཅིག་སྟོན་དང་། ཧ་གོ་གི་རེད་བ། ཨོ་ལེ། ལང་ཚོའི་རྦབ་ཆུ། སྔོ་ཞིང་བསངས་པའི་ནམ་མཁའ། ཨོ་ཡ་ཡ། ད་ཁོང་གིས་གཅིག་སྟོན་ཤོག་ད། ཁོང་གིས་དེ་ཁྱེད་མདུན་ད་དེ་འདྲ་བྱེད་ཤོག་ད་ཆ་རེད་བ། ཨོ་ཡ། ལང་ཚོའི་རྦབ་ཆུ། སྔོ་ཞིང་བསངས་པའི་ནམ་མཁའ། ཨོ་ཡ། དེ་འདྲ་ཅིག་བཏང་ན་འགྲིག་རེད་བ། ཁོང་ཚོ་ལང་ཚོ་རྦབ་ཆུ་དེ་མདུན་ད་དེ་འདྲ་པོ་ཅིག་རེད་བ། རེད་རེད། དེ་འདྲ་དེ་འདྲ་ཅིག་བཏང་ན་འགྲིག་རེད་བ། ཡ་དང་པོ་ཁོང་གིས་ཅིག་བཏང་ཤོག་ད། ཁོང་100%ཡི་གེ་ཡག་པོ་ཤེས་གི་ད་འདོན་ཡོང་ས་ད། ཡ། དང་པོ་ཁྱེད་ཡིན། ཚང་མ། ཚང་མ་འདོན་དགོས་མ་རེད། ཨོ། ཤོ་ལོ་ཀ་གཅིག་མ་གཏོགས་འདོན་དགོས་མ་རེད། དེ་རུ་ཁོ། ཨོ་ལེ་རེད་རེད། ཡ། ལང་ཡ་གཅིག་གཉིས། ལང་ཚོའི་རྦབ་ཆུ། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་ དགོན། ཨོ། ད་ངོ་དེ་ཨ་མདོ་སྐད་རྒྱབ་མེད་ཤོག་ཨ་མདོ་སྐད་རྒྱག་དགོས་མ་རེད། ད་ལྟ་དེ་འདྲ་ཅིག་སྟོན་དང་། དབུས་གཙང་སྐད་རྒྱག་དགོས་མ་རེད། ཡི་གེ་ཕར་བསྟན་དང་འགྲིག་དེ་ཡོད། ཡི་གེ་བསྟན་དང་། དབུས་གཙང་སྐད་དང་སྤྱི་དང་སྤྱི་སྐད་འདྲ་ཆགས་དེ་ཡོད་རེད་བ། ཁོང་གིས་ད་ལྟ་བསྟན་སོང་བ་དེ་ནང་གི་ཁྱེད་གཉིས་ཆ་མཚོན་དགོས་རེད། ལང་ཚོ་རྦབ་ཆུ་ཟེར་ཡ་འདྲ་ཟེར་ཁོང་བསྟན་སོང་བ་དེ་འདྲ་པོ་འདྲ་བཏང་དང་། ལང་ཚོ་རྦབ་ཆུ། འདི་ཁྱེད་འདི་ནས་འདོན་དགོས་རེད་བ། འདི་ནས་མར་འདི་ན་བཏང་དང་འགྲིག་རེད། ཨེ་མ། དེ་ལས་ཀྱང་ཉམ་ཐག་དང་ཤ། ཨེ་མ། དེ་ལས་ཀྱང་སྙིང་དགའ་བ་ནི་ཟེར། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་གཟར་བོ་ནས། ཆིལ་ཆིལ་དུ་འབབ་པའི་རྦབ་ཆུ་རེད། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་མདུད། ཟ་འོག་གི་རི་མོ། དབང་བོའི་གཞུ་རིས། ད་ཆ་ལ་རེད་ཨ། ཁོང་གཉིས་ཆ་ལ་ག་ནས་འདུག་འདི་ལྟོས་དང་ཟེར། ག་ནས་འདུག་ཟེར། ཡ་འདི་ནས་ཡང་ཉོན་དང་ཟེར་ད། འགྲིག་གི་རེད་བ། ཆ་ལ་མཐོང་གི་འདུག་ཡི་གེ། ཡི་གེ་མཐོང་གི་འདུག་བ། ཨོ་ཡ་ཆ་ལ་ཡིན། ཉོན་དང་། ཨ་ཡ། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས། ཀྱེ། འདི་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ། ནང་ཁུ་ཆ། དེ། འདི་འདྲའི་ཅིག་ཁ་པར་སླེབས་དགོས་རེད་བ། མ་སླེབས་ཚེ་ནག་པོ་ཆགས་ཡོང་གི་རེད། ཨོ་ཡ། ཡ་འདི་ནས་ལྟོས་དང་ཟེར་འདི་འདི་ཡིན། གཅིག་གཉིས། མཐོང་གི་འདུག་བ། གཅིག་གཉིས་གསུམ། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་མདུད། ཟ་འོག་གི་རི་མོ། དབང་བོའི་གཞུ་རིས། ཟེར་གསུང་གི་ཨ་རེད། ཡ། ད་ཤོ་ལོ་ཀ་རེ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 ་གཅིག་བསྟན་ད། ཡང་ན་ཁྱེད་གཉིས་མཉམ་པོ་གཅིག་བསྟན་ན་འགྲིག་གི་རེད་བ། གཉིས་མཉམ་པོ་ག་འདྲ་བསྟན་ན་འགྲིག་རེད། ཤོ་ལོ་ཀ་གཅིག་བདམས་དང་ག་རེ་བསྟན་ན་ཆོག་ཆ་རེད་བ། ད་ངོ་ཁ་པར་བཙལ། ད་ངོ་ཁ་པར་བཙལ་ཏེ། ལགས་སོ་ལགས་སོ། ཡ་ཁ་པར་གཅིག་ཉན། ད་ང་བུད་འགྲོ་ཡིན། དངོས་གནས། ཡ་ཡ་ཡ་ཡ། དེ་ནས་ཀི། ཨོ་ཡ། ཡ་དེ་ནས་ཁོང་ལག་རྟགས་ཅིག་སྤྲོད་དགོས། དང་པོ་ཁོང་ལག་རྟགས་ཅིག་ཡ། ཁོང་གིས་འདི་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་བ་ཟེར། འདི་སྔོན་མ་ཅིག་བླངས་སོང་བ་དེ། ད་ལྟ་ཁྱེད་སྔོན་མ་ཅིག་བཏང་སོང་བ་དེ། འོ་ལེ། འདི། ཨོ་དེ་རེད་དེ་རེད། ཡ། དངོས་གནས་དྲང་གནས་སྐད་ཡག་ཆོག་གི། ཁོང་རྣམ་པ་ཚང་མ་ཁ་གནམ་ས་ནང་གདང་དགོས་འདོང་དགོས་རེད། ཡ། བརྗེད་མི་སྲིད་པའི་མཚན་མོ་དེར། གཙང་ཆུ་དང་སྐྱིད་ཆུའི་བཞུར་སྒྲ་དང་འགྲོགས་པའི་ཁྱེད་ཀྱི་གོམ་སྒྲས་གཉིད་ལ་ཁུག་པའི་མཚན་ཁུང་གི་ཟླ་བ་དཀྲོགས། ཞི་ལིའི་དབུ་རྩེ་ནས་ཕ་ཡུལ་ལ་བསྐྱུར་བའི་ཕྱིར་མིག་མཐའ་མ་དེས་འགྲུབ་མེད་པའི་རེ་བ་དང་སྨོན་ལམ་ག་ཚོད་ཞིག་མཚོན། ཁྱེད་རང་གཙང་བོ་དང་རི་ཆེན་གྱིས་མ་ཁོག་པའི་སྐད་ཅིག་དེར། ལྷིང་འཇགས་ཀྱི་རྩྭ་ཐང་འདི་གྲང་རླུང་གིས་ནར། ནམ་ཞིག་ལ་འཇལ་སྙིང་རྦ་རླབས་དྲག་ཏུ་མཆེད། ཅི་ཞིག་འཚོལ་དུ་ཕྱིན་པའི་ཁྱེད་རང་གིས། བརྗིད་ཆགས་ཀྱི་གངས་རི་དང་ལྷན་དུ་ལོ་དང་ཟླ་བར་ཕབ་པའི་ཤུལ་ལུས་ལ་བཞག་པའི་གསེར་གྱི་ཞབས་རྗེས་དེ་དག་ད་དུང་གསལ། སྐུ་སོ་བགྲེས་ཚོད་དུ་སྣང་བའི་ཁྱེད་རང་གི་ཞལ་འཁོར་གྱི་གཉེར་མ་དེ་དག་ཕ་ཡུལ་དྲན་པའི་གསང་བ་ཁོག་ཏུ་སྦས་ནས་རང་རིགས་ཀྱི་བདེ་དོན་ལ་བསྙེགས་པའི་མཚོན་དོན་གྱི་རི་མོ་ཡིན། ཨོ། དངོས་གནས་དྲང་གནས་དཔེ་ཡག་པོ་ལེན་ཤེས་ཀྱི་འདུག་བློ་བླང་ཡ་དེ་འདྲ་ཡོད། ཨོ། གཞན་པ་དེ་འདྲ་བློ་ལ་ཡོད། བློ་ལ་ཡོད་ཡ་དེ་འདྲ་གྱེར་འདོན་ཡོད། གྱེར་འདོན། ཨོ་ཡ། ཁ་ཤས་དེ་འདྲ་བློ་ལ་ཡོད། ཤོ་ལོ་ཀ་རེ་རེ་གཉིས་པ་ཡོད་ན་ཡང་ཡག་པོ་ཡོད་རེད་བ། ཁོང་སྐད་སྙན་པོ་འདུག་བ། མི་འདུག་མི་འདུག་ཨེ། སྐད་འཕྲིན་ནང་ལ་ཉར་ཚགས་ཡོད། ཨོ་ལེ། ཐུང་ཐུང་དེ་འདྲ་ཡོད་ན་ཡང་འགྲིག་གི་རེད། ཆེ་རེད་དེ། དེ་བཏང་ན་འགྲིག་གི་རེད་བ། དེ་བློ་ལ་ཡོད། བློ་ལ་མེད། བློ་ལ་མེད། ཡི་གེ་ཨེ་ཡོད། ཡི་གེ་མེད། ཡི་གེ་མེད། དེ་ནས། དེ་སྒྲ་སྒང་འདི་འདྲ་བྱས་ད་ཁོང་གི། དེ་མཉམ་པོ་དེ་འདྲ་བྱས་བླངས་ན་འགྲིག་གི་རེད་བ། སྣ་བརྙན་ཡོད་མ་རེད་བ་ཡ་ཁོང་ན། འོ་ད་དེ་ཕལ་ཆེར་ལེན་ཐུབ་ས་མ་རིང་པོ་ཡོད་རེད་བ། བློ་ལ་ཐུང་ཐུང་ཅིག་ལེན་ཐུབ་ས་རེད། འདི་ཤོ་ལོ་ཀ་གཅིག་བློ་ལ་མེད། བློ་ལ་མེད། འདི་ཡི་གེ་མེད་ཟེར་ཁོང་། ཡི་གེ་ཡོད་མ་རེད་བ། ཁྱེད་རྣམ་པ་ཚོ་ལ་ཡོད། མེད་ལ། ཡ་ཡ། ཡ། རྒན་ཁོང་འདི་སྙན་ངག་ག་འདྲ་བྱེད་འདུག་ཟེར་ན་འགྲིག་གི་རེད་བ། ཁྱེད་རྣམ་པ་ཚོ་ལ་དེ་འདྲ་ཨ་ཡོད། སྙན་ངག་གྱེར་འདོན། ལང་ཚོ་རྦབ་ཆུ་མ་ཡིན་པ་དེ་འདྲ་གྱེར་འདོན། མཇུག་མཐར་ཁོང་གིས་གཅིག་བླངས་བྱས་ནས་ཡག་པོ་ཆགས་ཀྱི་རེད་བ། འདི་ན་ལང་ཚོ་རྦབ་ཆུ་མ་གཏོགས་མི་འདུག་ལང་ཚོ་རྦབ་ཆུ་དེ་བཏང་ཚར་གི་འདུག་བ། ཁོང་ཁ་པར་བཏགས་གི་འདུག་འདི་ནང་ལ་ཕལ་ཆེར་རྙེད་གི་མི་འདུག་ཁྱེད་ནང་ལོགས་རྙེད་གི་ཨ་འདུག་ཨ་ལ། ཨོ། དེ་བྱས་ན་འགྲིག་རེད། བསྐོར་ཚར་འདུག་བ། ཁོང་རོགས་པ་གིས་བསྐོར་བཞག་ད་ལྟ། ད་ལྟ་ཐད་གཏོང་ནང་ལོགས་བལྟས་ད་ཧ་གོ་འདུག་བ། ཁོང་རོགས་པ་གིས་ཐད་ལྟར། པར་བརྡ་ན་འགྲིག་ཡོད་ས། ཡ། དགའ་བསུ་ཅིག་གནང་དང་ཚང་མས། ཨོ་ལེ། ཡ། གངས་རི་མཐོན་པོ་སྟོབས་ཀྱིས་འགྱིང་བའི་ཡང་རྩེ་ནས། རྩྭ་ཐང་ཡངས་པོ་གོས་ཀྱིས་བཏིང་བའི་གདན་སྟེང་ནས། གཙང་ཆབ་སྔོན་མོ་ཤེལ་གྱིས་བཞུར་བའི་འགྲམ་ངོགས་ནས། ངས་སྒྲ་དང་དབྱངས་ཀྱི་མཆོད་པ་འདི་ཁྱེད་ལ་འབུལ་གྱིན་ཡོད། ངའི་ཤ་རུས་ཁྲག་གསུམ་གྱི་ས་བོན་བཏབ་པའི་ཞིང་མཆོག་ངའི་བླ་དང་སྲོག་གི་གཞི་རྟེན་བཅོལ་བའི་གངས་ལྗོངས་ང་། ཞོགས་པའི་སྐྱ་རེངས་དལ་གྱིས་འཛིན་པའི་འོད་སྣང་ཁྲོད་ནས། ངས་ཁྱེད་ཀྱི་འབྲི་མོ་དབྱངས་ཀྱིས་བཞོ་བའི་ཤག་སྒྲ་ལ་ཉན་བཞིན། ཉི་རྩེ་ས་ལ་ལྷུང་བའི་བྲག་ཅ་དེ་ཡུན་གྱིས་གྱེར་ཞིང་། སྦྲ་ནག་གི་ཡང་སྟེང་ན་འཕྱོ་བའི་འོ་ཞོའི་དྲི་བསུང་གི་ངོས་སུ། སྒྲ་དང་དབྱངས་ཀྱི་མར་ལོ་ཞིག་སེར་ལམ་ལམ་དུ་བཀལ་ནས། ཉིན་གཅིག་གི་སྒོ་ཆེན་དེ་འདི་ལྟར་ལྷོད་ཀྱིས་ཕྱེས་པ་ཡིན། ད་འདྲ་སོང་རེད་བ། ཨོ་ལེ། དཔེ་ཡག་པོ་འདུག་བཀའ་དྲིན་ཆེ་ཨ། འདི་ལ་དྭགས་ཆུང་ཆུང་ཅིག་རེད་འདུག་ཇ་རིག་འཛིན་རྡོ་རྗེ། ཇ་རྒྱལ་པོ་རེད། ཨོ་ཡ། སྐུ་ཚེ་རིང་ཨ། ཡ། ད་འདི་ནས་ཅིག་འགྲོ་ཨ། ཐད་གཏོང་སྒོ་རྒྱག་འགྲོ་རོགས་གིན། ཁོང་སྤུ་གུ་ཤ་ཚ་མོ་ད་ལེ། ཡ། ད་འདི་ནས་ཨ། སི་སི་ཁོང་། ཡ། ད་འདི་ནས་ཅིག་འགྲོ་རེད། ཡ། མི་རེ་རེ་དོ་ཁུར་རེ་རེ་བཟོས་དང་། དོ་ཁུར་རེ་རེ། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་དང་། ཨོ་ལེ། དོ་དགོང་འདི་ནི་ཆར་པ་འདྲ་ལས་སུ་བབས་ཏེ། ཡ། ཁོང་རྣམས་ནི་དེ་ནི་ཕར་འགྲོ་ས་ཅི་ཡོད་རེད། ཨ། ཡ། འགྲོ་འགྲོ་ད་ཡ། ཡ། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་རེ་ལས་མཁན་ཡིན་ལགས། དེ་བ་ད་ག་འཆམ་དེ། ད་འཆམ་དེ་ཡོད། ལགས་སོ་ལགས་སོ། ལས་ཀ་ག་རེ་ལས་མཁན་ཡིན། ལས་ཀ་སློབ་ཆེན་སློབ་མ་ཡིན། སློབ་ཆེན་སློབ་མ་རེད་བ། ད་ལྟ་དགུན་གནང་རེད་བ། རེད་རེད། ཨོ་ཡ། དགུན་གནང་རྟག་པར་བསྡད་ན་སྡུག་བསྡད་མཁན་རེད་བ། རྟག་པར་བསྡད་བསྡད་མེད། དེ་ད་དེ་གུང་སེང་དེ་ལས་སུ་ ཡུལ་སྐོར་ཟེར་བ་རེད་ད། ཡུལ་སྐོར་ཟེར། ཨོ་ཡུལ་སྐོར་སྐྱིད་པོ་འདུག་སྐྱིད་པོ་འདྲ་འདུག་སྐྱིད་པོ་འདུག་ཨེ། ཡ་ཁོང་འདི་ན་ཡ་ཕེབས་ན་འགྲིག་གི་རེད། ཡ་ཡ་ཡ་ཁོང་རྣམ་པ་ཚོ་འདི་ཁོང་བོད་ཡིག་ཡག་པོ་སློབ་ཆེན་བོད་ཡིག་ཡོད་རེད་བ་ལ། སློབ་ཆེན་ལ་བོད་ཡིག་ཡོད་མ་རེད། ང་དེ་ག་ས་ཆེད་སྦྱོང་ཚོ་མ་རེད་བ། དེ་བོད་ཡིག་མ་རེད། ཁྱེད་ཡིན་ད། ག་རེ་ཟེར། ཆེད་ལས་ག་རེ་ཟེར། ཆེད་ལས་དེ་བོད་ཡིག་ང་ཚོ་སློབ་ཆེན་ལ་བོད་ཡིག་ཡོད་མ་རེད། དེ་མཐོ་རིམ་སློབ་འབྲིང་མ་གཏོགས་བོད་ཡིག་ལགས་སོ་ལགས་སོ། ཡ་ཁོང་ལང་ཚོ་བར་གྱི་ཅིག་བཏང་ཅིག་ཚ་པོ་ཡོད་ཤེས་མ་རེད། ལང་ཚོ་བར་གྱི་འདོན་ཤེས། ལང་ཚོ་ སྙན་ངག་ཅིག་འདོན་བཟོ་ཤེས། དོན་གྲུབ་རྒྱལ་གྱི་དེ། ཨོ་ཡ་དཔལ་དོན་གྲུབ་རྒྱལ། འདོན་ཤེས་ཀྱི་རེད་བ། འདོན་ཤེས་ཀྱི་རེད་བ། ད་100%འདོན་འགྲོ་རེད་བ་དེ། ཡ་ཁོང་ཅིག་བཏང་རེད། ཁོང་རྒན་ཁོང་དབུས་གཙང་ག་ནས་རེད། ང་དེ་ཉིང་ཁྲི་ནས། ཉིང་ཁྲི་ནས་རེད་བ། ཕ་ཡུལ་ཡར་ལོག་དགོས་ལ། ཕ་ཡུལ་སླེབས་ལོ་ཉི་མ། ནམ་ལོག་ཉིན། ཡ། ཡ་ཟེར་ཏེ། གྲོགས་པོ་ཅི་བཟང་འདུག་ཟེར་ཁོང་གིས། ཡ་དེ་ནས་ཡིན་གི། འདི་མ་ཀློག་ན་རིག་རེད། ཀློག་ཀློག་རེད། རེད་ལ། དེ་ནས་ཤོ་ལོ་ཀ་གཉིས་གསུམ་ཀློག་དང་འདྲ་དེ་ཡོད་རེད། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་རྒན་དེ་ང་ཚོ་ཚོར་བ་འདྲ་ལས་སུ་དགོས་གི་འདུག་བ། འདི་ནས་ག་ལེ་དེ་འདྲའི་འདབ་ལབ་ན་འགྲིག་གི་རེད་བ། སྔོ་ཞིང་འཇམ་པའི་ཉི་འོད་ཟེར་ཡ་འདྲ་བོ་ཅིག་ཨེ་མ་དེ་ལས་ཀྱང་ཉམས་དགའ་བ་ནི་ཟེར་ཡ་འདྲ་དེ་འདྲ་ཅིག་འདོན་དགོས་རེད་བ། འདབ་མེད་ཚར་དེ་དེ་ང་ཚོ་ཁ་རུ་བལྟས་འདི་ན་ཡང་དེ་རེད་བ། ཁྱེད་ཀྱི་སྤྱི་བཏང་ཡི་རིག་གནས་ཡག་པོ་ཡོད་ས་རེད། ཚང་མ་འདོན་འགྲོ་གི་འདུག་དེ་ཡང་འདབ་དེ་ལས་སུ་དགོས་གི་འདུག་བ། ཁོང་རྣམ་པ་ཚོ་ད་ལྟ་ཡག་པོ་འདོན་འགྲོ་བ། དེ་འདྲ་བོ། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་གཟར་བོ་ན། ཆིལ་ཆིལ་དུ་འབབ་པའི་འབབ་ཆུ་རེད། ལྟོས་དང་། བུ་ཡུག་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་ཐུལ། ཟླ་བ་དགུའི་རི་མོ། དབང་པོའི་གཞུ་རིས། ལྟོས་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས། ཀྱེ། འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། མཐོ་ཞིང་འཇིགས་པ་མེད་པའི་སྙིང་ཨོ་ཡ། ལགས་སོ་ལགས་སོ། དཔེ་ཡག་པོ་བླངས་སོང་། དངོས་གནས་དྲང་གནས་ཡག་པོ་འདུག་བ། ཁོང་ད་བོད་ཡིག་སྦྱང་མྱོང་ཡོད་ཚ་དེ་སླ་བོ་རེད་བ། ཨོ་ཡ། ཁོང་དང་པོ་དྲི་བ་ཨ་འདུག་ཅིག་ད་ཁོང་རྣམ་པ་ཚོ། ཡ་ཁོང་དྲི་བ་ཨ་ཡོད། དྲི་བ་མེད། ལགས་སོ། ཁོང་རྣམ་པ་ཚོ་དྲི་བ་ཨ་ཡོད། རྒན་ལགས་ཨ་ཡོད། ལགས་སོ་ལགས་སོ། ཨོ་ཡ། ཁོང་རོགས་པ་ཅིག་དགོས་ཀྱི་འདུག་རྩེད་མོ་ཅིག་རྩེ་དགོས་འདུག་རོགས་པ་ཨ་ཡོད། ཡ་རྒན་ཁོང་ཕེབས་དགོས་འདུག་ཨོ་ལེ། ཁོང་འདི་ཐད་གཏོང་ནང་ལོགས་ཕར་ལྟ་དགོས། ང་ལ་བལྟས་མ་རེད་ཆ་ཡོད། ཆ་ཁྱེད་གཉིས་འདི་འདར་དབྱངས་སྒང་ལ་བཞག་དགོས། ཁ་པར་བཀོན་གྱི་རེད། ཁ་པར་མེ་རྫོགས་ཏེ། མེ་རྫོགས་ཏེ། ཁ་པར་མེ་འབར་འདའ། ཐད་གཏོང་ནང་ཕར་ཅིག་བལྟས་ན་འགྲིག་གི་རེད་བ། གལ་ཡོད་མ་རེད། ཚང་མ་ཁྱིམ་ཚང་གཅིག་པ་རེད། གནད་འགག་སྣེ་གཅིག་ཡོད་མ་རེད་དངོས་གནས། ཨ་ལ། མེད་ལ། ལགས་སོ་ལགས་སོ། རྒན་ལགས་ལས་ཀ་ག་རེ་ལས་ནི། སློབ་མ། སློབ་མ། བོད་ཡིག་སྦྱང་མྱོང་ཡོད་རེད་བ། སྦྱང་མྱོང་ཡོད། སྦྱང་མྱོང་ཡོད། ཨོ་ཡ། ལེགས་བཤད་འདོན་ཤེས་ཀྱི་རེད་བ། ལེགས་བཤད་ཨེ་ཤེས། ལེགས་བཤད། ལེགས་བཤད་ཤེས་རེད་བ། ཨོ་ཡ། ཡ་ལེགས་བཤད་ཅིག་གསུངས་གནང་ཤོག་གི། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ན་ཕར་ཅིག་འགྲོ། འདི་ན་ཡང་འདྲ་མི་འདྲ་འདྲ་མང་པོ་བལྟ་བསྡད་ཀྱི་འདུག་འདི་ན་ཕར་ཅིག་འགྲོ་རེད། ཨོ་ཡ་འདི་ན་ཡིན། རྒན་རྣམ་གཉིས། ཨོ་ལེ། ཡ་རྒན་ཁོང་འདི་ན་ཡ་ཕེབས་ཤོག་གལ་ཡོད་མ་རེད། དངོས་གནས་ཡོད་མ་རེད། དེ་ངོ་ཚ་དགོས་ཡ་ཅི་ཡོད་རེད། ང་ཚོ་ཉེས་པ་ནི་ཐོག་ཡོད་མ་རེད། མི་མི་ལ་བལྟས་ན་དེ་དངོས་གནས་ཚད་ལྡན་ཚོང་ཐེངས་ལས་ཀ་རེད་བ། གལ་ཡོད་མ་རེད་བ། མ་འོངས་པ་ཡང་མི་དང་མི་བར་འཕྲད་དགོས་རེད་བ་རྒན། རེད་བ། ང་ཚོ་སྤྱི་ཚོགས་འདི་ནང་ཞུགས་ནས་བཟུང་མི་མི་ལ་གདོང་གཏུག་དགོས་རེད་མ་གཏོགས་ཅིག་གི་མཚམས་བསྡད་དེ་ཡང་འདྲ་ཡོད་མ་རེད་བ། རི་ཁྲོད་འགྲམ་ཟེར་ནོ་མ་གཏོགས་དེ་ནི་དཀའ་བོ་དཀའ་ལས་ཡོད་རེད་ད་དངོས་གནས། ཡ། མཉམ་པོ་ཚུར་ཉེ་ཉེ་ཅིག་དང་ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཏོག་ཙམ་ཉེ་ཉེ་དགོས་འདུག་ཨོ་ལེ་ཡ། རྒན་ལགས་གང་ཡིན་དང་པོ། ལེགས་བཤད་ག་རེ་བསྟན་ན་འགྲིག་གི་རེད་ལ། རྒན་རྒྱབ་ལོགས་ནས་དེ་སྤུ་གུ་དེ་ཕར་ཏོག་ཙམ་ཁྲིད་འགྲོ་རོགས་གྱིས། ཁྱིམ་བདག་ཨ་ད། ཡ་འདི་ན་ཚུར་ཕེབས་ཡོད་རྒན། ཁོང་ཤ་ཚ་པོ་ད་ལེ། ཡ། ཡ་ཡ་ཁྱེད་གཉིས་ཏོག་ཙམ་ཉེ་དགོས་འདུག་ཁྱེད་མཐོང་གི་མི་འདུག་ཨོ་ཡ་གང་ཡིན་དང་། ལེགས་བཤད་ག་རེ་བཤད་ན་འགྲིག་རེད། རེད་རེད། མཁས་པ་སློབ་པའི་དུས་ན་འདུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད། ག་རེ་བྱེད་ཀྱང་སྲིད་ག། དེ་ཚོ་ལྟ་དགོས་གི། དེ་ཚོ་ལྟ་དགོས་གི། སྐར་མ་གཅིག་ཨོ་ཡ། ལྷུག་ལྷུག་གཅིག་གོ་སེམས་ལྷུག་ལ་བབས་ཡོད། དངོས་གནས་དྲང་གནས་གལ་ཡོད་མ་རེད་ད། མཁན་ཚང་མས་ཁོང་ལ་ཤུགས་རྒྱབ་ཅིག་ལབ་དང་། ཤུགས་རྒྱབ་ཟེར། སེམས་ཤུགས་ཅིག་ཡིན་དགོས་རེད་བ། ཡིན་གཅིག་མིན་གཅིག་ལེགས་བཤད་དགོས་རེད་ནོ། ཨ་ལ། ཡིན་གཅིག་མིན་གཅིག་ལེགས་བཤད་དགོས་རེད་ནོ། ཨོ་ལེགས་བཤད་དགོས། དེ་ནི་དེ་མ་ཡིན་པ་ཡང་གཞན་དག་ཡང་ཆོག་གི་རེད། གཏམ་དཔེ་ཆོག་རེད་ནོ། གཏམ་དཔེ་ཆོག་གི་རེད་ཨང་། གཏམ་དཔེ་ཆོག་གི་རེད། གཏམ་དཔེ་མང་པོ་ཡོད་རེད་བ། ཕ་དམ་པའི་རུས་པ་གསེར་གྱི་རྒྱན་མི་མཐོང་རུང་། སྐྲ་དཀར་པོ་ཕྱི་སེམས་རླུང་ལ་མི་སྒུར། སེམས་བཟང་པོ་ཁོག་ཏུ་ཡོད་ན་ལམ་བཟང་པོ་མདུན་དུ་ཡོད་ངེས། གཏམ་དཔེ། གཏམ་དཔེ་ཞིག་རེད། དབྱུག་པ་འཕྱར་དུས་ཁྱི་མི་དགའ། དྲང་གཏམ་བཤད་དུས་མི་མི་དགའ། ཁ་ཤས་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། ཡ་རབས་ལས་ལ་བརྩོན། མ་རབས་ལྟོ་ལ་བརྩོན། ཁྱེད་ལེགས་བཤད་བསྟན་ན་འགྲིག་རེད། ལེགས་བཤད་བསྟན་ན་འགྲིག་རེད། མགུར་གླུ་བཏོན་ན་འགྲིག་རེད། ཟླ་ནིང་བཏབ་པའི་ལྗང་གཞོན། ད་ལོ་སོག་མོའི་འཕེན་ཕྱོགས། ཕོ་གཞོན་རྒས་པའི་ལུས་པོ། ལྷོ་ཆུ་ལས་ཀྱང་གྱོང་བ། ཡང་ན་གླུ་ཅིག་གཏོང་དང་། གནད་འགག་ཡོད་མ་རེད། ཡ། ཐད་ཀར་ཕར་གླུ་བཏང་ཤོག་དེ་ནས། གླུ་ཐུང་ཐུང་བཏང་ན་འགྲིག་རེད། གླུ་ཐུང་ཐུང་ཅིག་ད་ང་གི་མགུར་ལྟར་བཤད་རྒྱུ་ཅིག་ཆོག་རེད་ད། ཨོ་ཆོག་རེད་ཆོག་རེད། སྐྲ་མོ་ཡོད་ཡོད་མ་ནོ། བྱིས་ཆུང་ཀླད་པ་ཆུང་། སྐྲ་མོའི་ཐུགས་ལ་མེད་ན། བྱིས་ཆུང་འདུག་ས་བུ་ཆོག་ཀུན་དང་མཐུན་ན་རྩ་བ་ཡིན་མོད་ཀྱང་། ཐམས་ཅད་ལད་མོ་བྱས་ན་ལས་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཕ་སྐད་རུས་པ་ཡིན་ཡང་རྨོ་དགོས། མ་ཡིན་ས་རྒོད་ཡིན་ཡང་རྨོ་དགོས། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་རྒན་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་། ཡ། འདི་ན་ཏོག་ཙམ་ཉན་ཤོག་ཨ། ཁོང་གཉིས་ཚིག་གྲོགས་སྒྲིག་གི་འདུག་ཚིག་གྲོགས་ཅིག་སྒྲིག་འགྲིག་རེད་བ། ཨ། ཡ་ཡོད་ལ་ཚིག་གྲོགས་ཅིག་སྒྲིག་དང་། ཡ་ན་རོ་ཡོ་ད་ཡོད་ཨེ། ཨོ་ལེ། ཡོད་རོ། ཨོ་རེད་ཡོད། མི་ཡོད། ཨ། མི་ཡོད། མི་ཡོད་ཨེ། ཡ། གྲོགས་མེད། གྲོགས་མེད། ལྷད་མེད། ཨོ་ཡ། ག་ང་ས་གངས། གངས་ལྗོངས། ཨ། གངས་ལྗོངས། གངས་རི། གངས་རི། ཁ། ཁ་རེད། ཁ་རེད། ཀ། ཡ། དེ་ནི་རྟགས་མ་ཡོང་དེ་ནི། ཚིག་དུམ་སྐོར་རྒྱག་ཟེར་དུས་ངས་ཤེས་ཀྱི་ཡོད་ན་དྲན། ཀ། ཀ་བ། ཀ་བ། ཨོ་ཡ། ཁ། ཁ། ཁ་ས་ཁ་ལ། ག་ས་ག་ལ། ཨོ་ཡ་ཡ། ག་ས་ག་ལ་ཟེར་འགྲིག་གི་རེད་ལ། དེ་ཁོང་ཡིན་ཀ། ཆ་ག་པ། ཆ་ག་པ། ཆ་ག་པ་ཨེ། ཆ་ག་པ་ཟེར་ས་རེད། འབུ་རེད། འབུ་ཨེ། ཨོ་ཡ། འདྲ་དེ་ཡོད་རེད། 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 ཨོ་དངོས་གནས་རེད། ཚང་མ་གཅིག་པ་རེད་བ། གླུ་ཤགས་ཚེ་ཡི། གླུ་ཤགས། ཨོ། གླུ་ཤགས་ལེན་ཤེས་ཡོད་རེད་ཡ། ཁོང་ཚངས་དབྱངས་རྒྱ་མཚོ་མགུར་གླུ་དེ་ཚོ་ཚང་མ་ལེན་ཆོག་གི་རེད་བ། འདབ་དེ་ཚོ་བཀོད་དགོས་གི་རེད་བ། ཡ་ཁོང་ཡིན་དང་པོ། མགུར་གླུ་ཚངས་མགུར་འདོན་གི་རེད། ཚངས་མགུར་དང་འགྲིག་གི་རེད། ཚང་མ་མགུར་གླུ་ཡིན་ནས་བཟུང་ཆོག་གི་རེད་བ། གདངས་ལེགས་རེད། ཨ་ལ། གདངས་དགོས་རེད། ཆོག་གི་རེད། ཡ་དང་པོ་རྒན་ཆེ། གདངས་ཡོད་དོ་རེད། གཞན་གྱི་དང་མར་མགུར་གླུ་ཅི་ལེན་ནས། ཨོ་ལེ། ཕ་རེ་པ་ག་ད་ཡ་ལ་ཡ། ཡ་ཁོང་ཡིན། དང་པོ་ཁོང་ཡིན། དང་པོ་ཁོང་ཡིན། ཡ་ཁོང་ཡིན། ཚངས་དབྱངས་རྒྱ་མཚོ་མགུར་གླུ་འདོན་འོས་ཤེས། འདོན་ཤེས། ཨོ་གཅིག་ཐོང་དང་སྦྲགས་ཏེ་ཡོད་རེད། དེ་ཐད་ཀར། སྲོད་ལ་བྱམས་པ་བརྩེ་བའི་ཐོ་རངས་ཁ་བ་འབབ་བྱུང་། སངས་དང་མ་སངས་མི་འདུག་ཞབས་རྗེས་ཁ་བར་བཞག་འདུག་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཤར་སོང་། དྲན་གི་ཨེ་འདུག་གི། ཡ། དྲན་གི་མི་གདའ་ན་ཐ་སྙད་གོན་ཅིག་འགྲོ་རེད། འགྲིག་གི་རེད་བ། ལས་སླ་བོ་དེ་འདྲ་འདྲ་ཡོང་བ། ཁོང་རྣམ་གཉིས་ཚང་མ་སློབ་མ་རང་ཡིན་ཟེར། ཡ། 教室。 སློབ་ཁང་། སློབ་ཁང་། སློབ་ཁང་རེད་བ། ཨོ་ཡ། 桌子。 སྒྲོག་ཙེ། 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 ཨོ་ཡ། ཡ། 课本。 སློབ་དེབ། སློབ་དེབ་རེད་བ། 钢笔。 钢笔། ལྕགས་སྨྱུག་ཨོ་ཡ། 文具盒。 སྨྱུག་སྒམ། 背包。 དཔེ་ཁུག་དཔེ་ཁུག 茶杯。 ཇ་ཕོར། ཨོ་ཡ། 闹钟。 闹钟。 ཨོ་ལེ། ཆུ་ཚོད། དུས་ཚོད་ཅུང་འདི་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ། 电动车。 གློག་རྟ། གློག་རྟ་རེད་བ། 打火机ཟེར་ན། 打火机། མེ་རྫས། མེ་རྫས། མེ་ལྕེ་ཟེར་ན་འགྲིག་རེད་བ། ཡ། 直播。 ཐད་གཏོང་། ཐད་གཏོང་རེད་བ། ཨོ་ཡ། 羽毛球。 羽毛球། ཞབས་བྲོ། ཞབས་བྲོ་ཨེ། ཡ་ཞབས་བྲོ་ཟེར་འདྲ་དེ་ཡོད་རེད་ཡ། ཡ། 撤回ཟེར་ན། 撤回། ཕྱིར་འཐེན། ཕྱིར་འཐེན། ཕྱིར་འཐེན་རེད་བ། ཨོ་ཡ། 登录ཟེར་ན། 登录。 登录ཟེར་ན། འགོད་པ། མྱིང་འགོད། ཐོ་འགོད། ཨོ་ལེ། 百度ཟེར་ན། 百度。 ཡ། 百度。百度。ཡ་རྒན་ཁོང་ཡིན། 百度། 百度ཡ་རྒན་ལགས་ཡིན། རྒྱང་ལྟ། རྒྱང་ལྟ་ཨེ། ཡ། 淘宝。淘宝。ཡ། ཡ་ཁོང་ཡིན། 淘宝། 淘宝ཤེས་མ་སོང་། ཤེས་མ་སོང་། 淘宝ཟེར་ན། 淘宝། 淘宝ཡ་རྒྱ་ལོ་མང་པོ་བལྟས་ད་ཡ་བྲོས་འགྲོ་ད་ཡ། ཡ་ངས་ཐད་གཏོང་ནང་སྐྱེལ་འདྲ། ག་རེ་ཟེར། ཡ་淘宝ཟེར་ན་ཐད་གཏོང་ནང་ཡོད་མཁན་ཆ་ཚང་སྐད་རྒྱབ་ད། འདི་ཚོ་ཚང་མ་སྤྱིར་བཏང་དཀའ་པོ་རེད་བ། ཚང་མ་ཤེས་དགོས་ཟེར་ན་དཀའ་པོ་རེད་དེ། ཡང་ང་ཚོ་སློབ་སྦྱོང་བྱས་ཏེ་ངོ་ཚ་ཡ་ཡོད་མ་རེད་བ། ཤེས་ན་འདྲ་མ་ཤེས་ན་འདྲ་སྦྱོང་ཡ་དེ་གལ་ཆེན་པོ་རེད་བ། ཨོ་ལེ། ཡ། 淘宝。 གློག་འཕྲིན། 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 མཐོ་འབྲིང་རེད་བ། མཐོ་འབྲིང་ཡོད་རེད། མཐོ་འབྲིང་རེད་རེད་རེད། རེད། སུ་མཐོ་འབྲིང་རེད་ཟེར། མཐོ་འབྲིང་སུ་རེད་ལ། མ་རེད་ཁོང་དེ་ སློབ་མ་ཨ་རེད་མ་རེད་བ། རེད་མི་འདུག་དེ་མཐོ་འབྲིང་ཟེར་ན་སྐྱ་རེད་ད། ཡ། མཐོ་པོ། མཐོ་པོ། ཤི་མ། ཤི་མ། མཐོ་པོ། ཤི་མ། ཡ། མཐོ་པོ་ཁོང་ཡིན། རྒན་ལགས་མི་ཤེས་ལེ། ཡ། ད་དྲི་བ་ལས་ཙི་བཀག་འགྲོ་གི་འདུག་ངས། མཐོ་པོ་ཟེར་ན་ནོར་འཁྲུལ་རེད་བ། ནོར་འཁྲུལ་འོ་ལེ། ཡ། འདི་ན་ཡང་མི་མང་པོ་ཅིག་ཡར་ཕེབས་དགོས་ད། ཡ་ཁོང་རྣམ་པ་ཚོ་འདི་ན་ཡར་ཕེབས་དགོས་ད། རྩེད་མོ་རྩེད་མོ་རྩེ་གི་འདུག་ཡ། རྒྱབ་ལོགས་དུ་བ་ཚང་མ་ཡར་ཕེབས་ད་བདེ་པོ་ཡོད། ཡ་ཁོང་ཡ་རྒྱབ། ཡོང་མི་ད་ཡ། ཡ་ཡ་ཡ། མཐོ་པོ་ཟེར་ན་ནོར་འཁྲུལ་ཟེར་གི་རེད་ཟེར་གིན། གོ་གི་ར། མཐོ་པོ་ཟེར་ན། ནོར་འཁྲུལ། ནོར་འཁྲུལ། ཨོ་ཡ། རྒན་ཁོང་ཆེ་ཆུང་ག་རེ་ཡིན་ཟེར། ཨོ། ཆེ་ཆུང་ག་རེ་ཡིན། ཆེ་ཆུང་ཟེར། ཆེ་ཆུང་ཟེར་ན་ནི་འདི་ཡོད་རེད་བ། ཀྲང་ཡིན་ཟེར་ནི་ཡོད་རེད་བ། ཆེ་ཆུང་ཟ་ཡ་ཅིག་ཡོད་རེད་བ་དེ། ཆེ་ཆུང་རྩེད་མོ་ལབ་གི། ཆེད་ལས། ཆེད་ལས་ཟེར་ན་ཆེ་ཆུང་ཟེར་ན་འགྲིག་རེད་བ། སློབ་མ་ཐམས་ཅད་ཚང་མ་ཆེ་ཆུང་རེད་བ། ལས་ཀ་ལས་མཁན་ཚང་མ་ཆེད་ལས་ཟེར་གི་རེད་བ། ཐ་སྙད་བེད་སྤྱོད་བཏང་དེ་ག་རེ་ཡིན་ན། ང་དེ་དེ་རེད་ག་རེ་ཟ། ཨིན་ཇི། ཨིན་ཇི། ལགས་སོ་ལགས་སོ། ཡ། ཨིན་ཇི་ཡག་པོ་ཤེས་ཀྱི་རེད་བ། ཨིན་ཇི་ཤེས་ཀྱི་ད། ངས་དེ་ནས་སློབ་གྲྭ་མར་ཐོན། སློབ་གྲྭ་མར་ཐོན་སོང་བ་རེད། ཐོན་སོང་ན་ཨིན་ཇི་ཤེས་ཀྱི་རེད་བ། ཨིན་ཇི་ཡག་པོ་ཤེས་ཀྱི་མེད། ཨིན་ཇི་ཡག་པོ་ཤེས་ཀྱི་མེད། ཡག་པོ་ཤེས་ཀྱི་མེད། ཨིན་ཇི་སྤྱིར་བཏང་ཤེས་ཀྱི་རེད་བ། ད་སྤྱིར་བཏང་ཤེས་ཀྱི་མ་རེད། ཤེས་ཀྱི་མ་རེད། ཨིན་ཇི་ཁོང་གི་སྤུ་གུ་ཨིན་ཇི་ཤེས་ཀྱི་རེད་ཁོང་གི། ཞེ་དྲག་ཤེས་ཀྱི་མ་རེད། ཨོ་ཡ། ཡ། རྒན་ཁོང་གི་འདི་ཆེད་སྦྱོང་ག་རེ་ཡིན་ཆེད་ལས། བོད་ཡིག་བོད་ཡིག་རེད་བ། ཨོ་ད་ཁོང་ཆེད་ལས་དེ་བོད་ཡིག་རེད་ཤག་ཡ། སློབ་གྲྭ་ག་ནས་རེད། སློབ་གྲྭ་ཆབ་མདོ། ཆབ་མདོ། ཆབ་མདོ་སློབ་གྲྭ་མ་ཡིན་ལ། མཐོ་འབྲིང་གཉིས་པ། མཐོ་འབྲིང་གཉིས་པ། ཨོ་མཐོ་འབྲིང་གཉིས་པ། མཐོ་འབྲིང་བོད་ཡིག་ཡོད་རེད་བ། བོད་ཡིག་ལོ་རྒྱུས་སྐོར་སློབ་མྱོང་ཡོད་རེད་བ། ལོ་རྒྱུས་སྐོར་ཅུང་ཙེ་ཅུང་ཙེ། ཅུང་ཙེ་ཅུང་ཙེ། ཅུང་ཙེ་ཅུང་ཙེ་སྦྱང་མྱོང་ཡོད་རེད་བ། ཏོག་ཙེ་ཏོག་ཙེ་དྲི་མ་ཕོག་ཙེ་ཙེ་སྦྱང་མྱོང་ཡོད་རེད་བ། བཙུན་མོ་ལགས་ཀྱིས་ཁོང་ཡག་པོ་ཤེས་ཀྱི་ཡོད་ས་ད་དངོས་གནས་ད། ཡ། ཅི་ཞིག་ལ་རྗེས་འཇུག་ཟེར། ཅི་ཞིག་ལ་རྗེས་འཇུག་ཟེར། ཨོ་ལེ། མིང་གཞིའི་ཡི་གེ་རྗེས་སུ་འཇུག་པ། རྗེས་འཇུག་ཨོ་ལེ། ཡ་བརྗོད་གཞི་ག་རེ་བཞག་རེད་བརྗོད་གཞི། བརྗོད་གཞི། རྩ་བརྗོད་ཤིས་བརྗོད་ཕྱི་མ་བརྗོད་མན་ངག་བརྗོད། སྤྲང་མོ་ཞིག་དང་སྒོ་གསུམ། སྒོ་གསུམ། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། འབྱུང་བ་བཞི། འབྱུང་བ་བཞི། ས་ཆུ་མེ་རླུང་། དབང་པོ་རྣམ་ལྔ། མིག་རྣ་སྣ་ལྕེ་ལུས། རོ་དྲུག་རོ་དྲུག་རོ་དྲུག་གང་རེད། མངར་བ་སྐྱུར་བ་ཁ་བ་བསྐ་བ་ཚ་བ་ལན་ཚ་བ། འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ལྔ། ནས་འབྲས། གྲོ་ནས་སྲན་འབྲས་ཏིལ། རིན་ཆེན་སྣ་ལྔ། རིན་ཆེན་སྣ་ལྔ། མུ་ཏིག་གསེར། དངུལ། ཨོ་ལེ། བྱུ་རུ། རེད་རེད་རེད། ཡ་རྩོམ་ལུས་གསུམ། རྩོམ་ལུས། རྩོམ་ལུས་གསུམ། ཚིགས་བཅད་ཚིག་ལྷུག་ཚིག་ལྷུག་སྤེལ་མ། པར་ཁང་ཆེན་མོ་བཞི། སྣར་ཐང་པར་ཁང་། ཅོ་ནེ་པར་ཁང་། ཞོལ་པར་ཁང་། སྡེ་དགེ་པར་ཁང་། ཨོ་ཡ། གནམ་གྱི་ཁྲི་བདུན། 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 གཉའ་ཁྲི་བཙན་པོ། གཉའ་ཁྲི། གཉའ་ཁྲི་བཙན་པོ། མི་ཁྲི། མི་ཁྲི་བཙན་པོ། དིང་ཁྲི་བཙན་པོ། སྲིབ་ཁྲི་བཙན་པོ། སོ་ཁྲི། བདག་ཁྲི། བདག་ཁྲི་བཙན་པོ། ཡ་ས་ཡི་ལས་དྲུག་ས་ཡི་ལས་དྲུག་ཅེས། ཡ་ད་དྲི་བ་ཏོག་ཙམ་དཀའ་འདུག་བ། ཡ་དེ་ནི་ངས་ཏོག་ཙམ་བཙལ་ཡོང་ཨ། སྟོད་ཀྱི་སྟེང་གཉིས་ཨེ་ཤེས། སྟོད་ཀྱི་སྟེང་གཉིས། ཨོ། སྟོད་ཀྱི་སྟེང་གཉིས། སོ་ང་རེད། མ་རེད། ཡ་སྟོད་ཀྱི་སྟེང་གཉིས། སྟོད་ཀྱི་སྟེང་གཉིས་འདི། སྟོད་ཀྱི་སྟེང་གཉིས། ཡ་ཡིན་ན་དེ་དང་ཡ་ག་འདི་འདི་མ་རེད་ལེ། སྟོད་ཀྱི་སྟེང་གཉིས། གྲི་གུམ་བཙན་པོ་དང་སྤུ་ལྡེ་གུང་རྒྱལ་གཉིས་རེད་བ་ལ། ཨོ་ཡ། ཡ་ཁོང་ཡིན་ཨ། མཁན་སློབ་ཆོས་གསུམ་ཡ། མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། སྲོང་བཙན་སྒམ་པོ། མངའ་བདག་ཁྲི་རལ་པ་ཅན། ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་རེད་བ། ཨོ་ཡ། འཁོར་གསུམ་ག་རེ་གསུམ་རེད། འཁོར་གསུམ། མདའ་གྲི་མདུང་གསུམ་རེད་བ། དཀོན་མཆོག་གསུམ་ག་རེ་གསུམ་རེད། དཀོན་མཆོག་གསུམ། ཨོ་ལེ། སངས་རྒྱས། ཆོས་དགེ་འདུན་གསུམ། ཨོ་ཡ། མཁས་པའི་བྱ་བ་གསུམ། མཁས་པའི་བྱ་བ་གསུམ། ཨོ་ལེ། འཆད་རྩོད་རྩོམ་གསུམ། ཆོལ་ཁ་གསུམ། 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 ཆོལ་ཁ་གསུམ་དེ་ངོ་དེ་འདྲ་ངོ་གནོང་དགོས་ཀྱི་མ་རེད། ཡི་གེ་ཡག་པོ་ཤེས་ཀྱི་འདུག་བ། དེ་ནས་ཡི་གེ་ཤེས་ཚར་དེ་ངོ་དེ་འདྲ་བྱས་དང་དེ་ནས་ཡག་པོ་ཡོང་གི་མ་རེད་བ། དངོས་གནས་ཟེར་གི་ཡིན། ངོ་ཚ་ཡ་སྣེ་གཅིག་ཡོད་མ་རེད་ཡ། ག་རེ་ཟེར། ཆོལ་ཁ་གསུམ་ཡོད་རེད་བ། དབུས་གཙང་ཆོས་ཀྱི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། མདོ་སྨད་ཆོལ་ཁ། མདོ་སྨད། མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་རེད་བ། ཡ་དུག་གསུམ་ག་རེ་གསུམ་རེད། དུག་གསུམ། ཞེ་སྡང་། གཏི་མུག་ཞེ་སྡང་གཏི་མུག་འདོད་ཆགས་རེད་བ། འདོད་ཆགས་གསུམ། ཡ་མངར་གསུམ། མངར་གསུམ། ཞོ་འོ་མ་མར་གསུམ། ཡ་དཀར་གསུམ། དཀར་གསུམ་ཞོ་འོ་མ་མར་གསུམ། དཀར་གསུམ། དཀར་གསུམ་ཞོ་འོ་མ་མར་གསུམ། མངར་གསུམ། མངར་གསུམ། བུ་རམ། ཀ་ར། དེ་ཆི་ཟེར། ཀ་ར་བུ་རམ། ཀ་ར། ག་རེ་ཡིན་རེད། རྩིས་གཞི། རྩིས་ཡར་སྟོན་དགོས། ཨོ་ཡ། དུས་གསུམ། དུས་གསུམ། ཨོ་ལེ། དུས་གསུམ། སྔ་དྲོ། ཉིན་གུང་ཕྱི་དྲོ། སྔ་དྲོ་ཉིན་གུང་ཕྱི་དྲོ། སྔ་དྲོ་ཉིན་གུང་ཕྱི་དྲོ། དུས་གསུམ། དུས། དུས་གསུམ། མ་འོངས་པ། དུས་ད་ལྟ་བ། དུས་འདས་པ། ཨོ་ལེ། ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། དངོས་གནས། ཁོང་གིས་དྲི་བ་མང་པོ་དྲིས་ཡིན་པ། དྲི་བ་རེ་རེ་གཉིས་རེ་འགྲིག་མི་འདུག་དེ་ཡང་ཁག་ཡོད་མ་རེད་བ། ཡ་མཐུན་པ་སྤུན་བཞི། མཐུན་པ་སྤུན་བཞི། གླང་ཆེན། སྤྲེའུ། གླང་ཆེན་སྤྲེའུ་བྱ་ཟིལ་པ། ཡ་ཁོང་ཡིན། བྱ་ཟིལ་པ་རི་བོང་། ཨོ་རང་ཤེས་ཀྱི་ད་དེ་དངོས་གནས་དྲང་གནས། ཡ་རྒྱ་མཚོ་ཆེན་པོ་བཞི། རྒྱ་མཚོ་ཆེན་པོ་བཞི། མཚོ་ཁྲི་ཤོད་རྒྱ། མ་རེད། ཞི་བདེ་རྒྱ་མཚོ། ཞི་བདེ་རྒྱ་མཚོ། མཚོ་སྔོན་པོ། མ་རེད། ཧིན་རྡུ་རྒྱ་མཚོ། མཚོ་ཁྲི་ཤོད་རྒྱ་མཚོ། མ་རེད། བྱང་འཆར་ནུབ་རྒྱ་མཚོ། བྱང་འཆར་རྒྱ་མཚོ། ནུབ་རྒྱ་མཚོ་རེད་བ། ནུབ་རྒྱ་མཚོ། ཨོ་ལེ། ཡ་ཁོང་ཡིན་ཨ། དེང་རབས་ཅན་བཞི་ག་རེ་ཡོད་རེད། བཟོ་ལས་དེང་རབས་ཅན། ཞིང་ལས་དེང་རབས་ཅན། དམག་དོན་དེང་རབས་ཅན། བཟོ་ལས་དེང་རབས་ཅན། ཞིང་ལས་དེང་རབས་ཅན། དམག་དོན་དེང་རབས་ཅན། ཚན་རིག་ལག་རྩལ་དེང་རབས་ཅན། ཨོ་ཡ། བོད་ཀྱི་ཡིག་མཁན་གྱི་སྤྱིར་ནས་བཤད་ན་ག་རེ་ཡོད་རེད། ཨོ། ད་ལྟ་ཤེས་ཤེས་ས་མ་རེད། སྣག་པང་། སྣག་པང་། བོད་ཤོག་དེ་མ་རེད། ཨོ་བོད་ཤོག་རེད། བོད་ཤོག་བོད་སྨྱུག་ཨོ་ལེ། སྨྱུག་གྲི། སྣག་ཚ། སྣག་ཚ། སྣག་བུམ། ཨོ་ལེ། ཡ་འདོད་ཡོན་ལྔ། གཟུགས། སྒྲ། འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ། ཁ་འབབ་ཀྱི་ཆེན་པོ་ཆུ་བོ་ཆེན་པོ་བཞི་ག་རེ་བཞི་རེད། སེང་གེ་ཁ་འབབ། ཨོ་ཡ། གླང་ཆེན་ཁ་འབབ། ཨོ་ཡ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། ཨོ་ཡ། གླང་ཆེན་ཁ་འབབ། གླང་ཆེན་ཁ་འབབ། ཡ་རྒན་ཁོང་ཡིན་ཨ། རིག་གནས་ཆེ་བ་ལྔ། རིག་གནས་ཆེ་བ་ལྔ། སྒྲ་རིག་པ། བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ནང་དོན་རིག་པ། རིག་གནས་ཆུང་བ་ལྔ། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་སྡེབ་སྦྱོར། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་སྡེབ་སྦྱོར། ཨོ་ལེ། སྤྲང་པོ་ཤེས་ཀྱི་འདུག་ཨ། ཐད་ཀར་ལབ་དགོས་རེད་ད། ཤེས་ཤེས་ཡ་དེ་ཚོ། ཡ་དོན་ལྔ། དོན་ལྔ། ཨོ་ལེ། དོན་ལྔ། གློ་བ་སྙིང་མཆིན་པ་མཆེར་པ་མཁལ་མ། དངོས་གནས་དྲང་གནས་ཚང་མ་ཤེས་འགྲོ་གི་འདུག་ག་རེ་ཡིན་ན་ད། ཡ་ཡ་ཡ། རྒན་ཁོང་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲི་རེད། བར་དབུས་གཙང་རུ་བཞི་ག་རེ་ག་རེ། བར་དབུས་གཙང་རུ་བཞི། ཨོ་ལེ། ལྷ་ས། ཡ་ཁྱེད་རྣམ་པ་ཚོ་ཤེས་མཁན་ཚོ་འདི་ན་ཡང་ཕེབས་དགོས་ད་གལ་ཡོད་མ་རེད་བ། ཡ་བར་དབུས་གཙང་རུ་བཞི་རྒན་ཁོང་ཡིན། བར་དབུས་གཙང་རུ་བཞི། དབུས་གཙང་ནས་ཡིན་ཟེར་ནི། དབུས་གཙང་ནས་ཡིན་ན་ད་དབུས་གཙང་ཡས་ཡོང་ཚང་མ་ཤེས་ཀྱི་རེད་བ། གཡས་རུ། གཡས་རུ། གཡོན་རུ། གཡོན་རུ། དབུས་རུ། གཡས་རུ་གཡོན་རུ་དབུས་རུ་བྱང་རུ། རུ་ལག་རེད་བ། ཨོ་ལེ། ཡ། ཁོང་འདི་ཁ་པར་ད་ཡང་གང་བཞག་གོ། གློག་དོ་ཡོད། གློག་དོ་ཡོད་ཅིག་གཡར་ད། ཁོང་ཁ་པར་ཆེ་ཡོད། ཁེ་ཡོད་ཁ་པར། ཁ་པར་ཁེ་ཡོད་ན་ངས་གང་བཞག་དགོས་ནི་བཞག་ཡོང་ཨ། བཞག་སོང་གི། དངོས་གནས། ཡ། དེ་བཞག་མ་དགོས་ན་ཡ་དེ་ཚོ་ཉན་ཤོག་ཡ། ཁོང་བཞག་གོ། ཡ་ཁོང་ཁ་པར་གློག་གསོ་གོ། ཁོང་གློག་གསོ་གོ་ཟེར། ཡ་ཁ་པར་གློག་གསོ། ཡ། ས་ཡིན་ཡ། ཁམས་ཡིན། ཉོན་མོངས་དུག་ལྔ། ཡ། ཉོན་མོངས་ལྔ་གང་རེད། ཉོན་མོངས་པ་དུག་ལྔ་ཡོད་རེད་བ། ཉོན་མོངས་དུག་ལྔ་ཟེར། ཉོན་མོངས་ལྔ་ག་རེ་ལྔ་རེད། འདོད་ཆགས། མ་རེད་ལ། འདོད་ཆགས། ཡ་རེད། འདོད་ཆགས། དེ་ནས་གང་ད་ལྟ་ཤེས་ཟིན་པ་རེད་བ། ཞེ་སྡང། ཨོ་ལེ། གཏི་མུག་ཨོ་ཡ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ། ཨོ་ཡ། ཕྲག་དོག་ཕྲག་དོག་རེད་བ། ཨོ་ཡ། མི་མདོ་ཁམས་སྒང་དྲུག་ཚ་བ་སྒང་། ཨོ་ཡ། ཚ་བ་སྒང་། མི་ཉག་ར་སྒང་། མི་ཉག་ར་སྒང་། ཚ་བ་སྒང་། མི་ཉག་ར་སྒང་། ད་རྫུན་མ་དེ་ཁོ། ཚ་བ་སྒང་། མི་ཉག་ར་སྒང་། ཨེ་ཤེས། ཤེས་མ་སོང་། ཡ་ཤེས་མཁན་ཡིན་ཡོད། ཁོང་ཕེབས་དགོས་ཡ། ཚེ་ཡ། ཁོང་གི་ཨེ་ཤེས། ཡ་ཐད་གཏོང་ནང་ཅིག་འདྲི་རེད། ག་རེ་རེད། ཚ་བ་སྒང་། མི་ཉག་སྒང་། དམར་རྫ་རི་སྒང་། དེ་ནས་སྤོ་འབོར་སྒང་། སྨར་ཁམས་སྒང་། ཚང་ད། ཟ་མོ་སྒང་ཚང་མི་ད་ར། ད་ཚང་ད། ད་ཚང་། ཡ། ཁོང་ཡིན། ཟློས་གར་ཆེན་པོ་བརྒྱད་ག་རེ་བརྒྱད་རེད། ཟློས་གར་ཆེན་མོ་བརྒྱད་ཡོད་རེད་བ། དེ་བརྒྱད་ག་རེ་བརྒྱད་རེད། ཨ་ཡ་བཀའ་དྲིན་ཆེ། ཁོང་ཡ་བྱས་ན། ཟློས་གར། བཀའ་དྲིན་ཆེ། ཟློས་གར་ཆེན་མོ་བརྒྱད་ག་རེ་བརྒྱད་རེད། ད་ལྟ་ཤེས་མ་སོང་། ཟློས་གར་ཆེན་མོ་བརྒྱད། ཟློས་གར་ཆེན་མོ་བརྒྱད། ཟློས་གར་ཆེན་མོ། ཡ་རྒན་ཁོང་ཡིན། ཟློས་གར་ཆེན་མོ་བརྒྱད་ཟེར་ན་ཆི་ཟིག་ལས་གོ། སྣང་ས་འོད་འབུམ། ལྷ་དབང་ཁྲི་ཀའི་རྗེས་ཀྱི་རེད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 ། སྣང་ས་འོད་འབུམ། པད་མ་འོད་འབུམ། དྲི་མེད་ཀུན་ལྡན། ཨོ། ཁྱུང་པོ་དོན་ཡོད་དང་དོན་གྲུབ། ཁྱུང་པོ་དོན་ཡོད་དང་དོན་གྲུབ། རྒྱ་བཟའ་དང་བལ་བཟའ། ཨོ། རྒྱ་བཟའ་དང་བལ་བཟའ། འགྲོ་བ་བཟང་མོ། འགྲོ་བ་བཟང་མོ། དེ་ནས་གཅིག་སྦྱིན་པ་སྤྲང་མོ་བཏང་འདུག་མཁན། ཡང་དྲི་མེད་ཀུན་ལྡན། དྲི་མེད་ཀུན་ལྡན་རེད་བ། ཨོ་ལེ། ཡ་ལོ་སྐོར་12་ཁོང་ཡིན། ལོ་སྐོར་12། རྟ་ལོ་སྤྲེལ་ས་ཁྱི་ཕག་བྱི་བ་གླང་རྟ་ཡོས་འབྲུག་སྦྲུལ། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཨ། དངོས་གནས་ཡ་ཁོང་ཡ། འགྲོ་བ་རིགས་དྲུག་མི། འགྲོ་བ་མི། མི། དེ་ནས། ལྷ། ལྷ། ལྷ་མ་ཡིན། དེ་ནས། ཡི་དྭགས། དུད་འགྲོ། ཨོ་ཡ། དམྱལ་བ། ཨོ་ཡ། ཡི་དྭགས་དུད་འགྲོ་མི་ལྷ། ལྷ་མ་ཡིན། རེད་བ། ཨོ་ཡ་ཁོང་ཡ། སྲས་མཁར་དགུ་ཐོག་བཞེངས་པ་པོ་སུ་རེད། སུ། སྲས་མཁར་དགུ་ཐོག་ཡོད་རེད་བ། སྲས་མཁར་དགུ་ཐོག་སྲས་མཁར་དགུ་ཐོག་ཟེར་ནས་ང་ཚོ་ད་བོད་མི་སྙིང་རྗེ་ཆེན་པོ་ཅན་གྱིས་བཞེངས་གི་རེད་ད། སྙིང་རྗེ་ཆེན་པོ་ཅན། ཨོ་ལེ། མི་ལ་རས་པ། ཨོ་ལེ་མི་ལ་རས་པ་རེད་བ། ཨོ་ཡ། ཐོན་མི་སམ་བྷོ་ཊ་སུམ་ཅུ་པ་རྩོམ་པ་པོ། སུམ་ཅུ་པ་ལེགས་བཤད་ལྗོན་དབང་སྙིང་པོ་བསྡུས་པ་རྩོམ་པ། དབྱངས་ཅན་གྲུབ་པའི་རྡོ་རྗེ། ཨོ་ལེ་ཁོང་གིས་ཡག་པོ་ཤེས་ཀྱི་འདུག་ཡ་ཆུ་ཤིང་བསྟན་བཅོས་རྩོམ་པ་པོ། ཆུ་ཤིང་བསྟན་བཅོས། གུང་ཐང་བསྟན་པའི་སྒྲོན་མེ། གུང་ཐང་བསྟན་པའི་སྒྲོན་མེ། ཁོང་ཕ་ཡུལ་ག་ནས་རེད། ཕ་ཡུལ་ཧ་གོ། ཀན་སུའུ་ཞིང་ཆེན། ཀན་སུའུ་ཞིང་ཆེན། ཀན་ལྷོ་ཁུལ་ནས་རེད་བ། ཨོ་ཡ། ལང་ཚོ་རྦད་ཆོད་རྩོམ་པ་པོ། ལང་ཚོ་རྦད་ཆོད་རྩོམ་པ་པོ་དོན་གྲུབ་རྒྱལ། དཔལ་དོན་གྲུབ་རྒྱལ། ཕ་ཡུལ་གང་ནས་རེད། ཕ་ཡུལ་མདོ་སྨད་གཅན་ཚ། ཨོ་གཅན་ཚ་རྫོང་ནས་རེད་བ། ཨོ་ཡ། ལང་ཚོ་རྦད་ཆོད་འདི་རྒན་ལགས་ཀྱིས་གྱེར་འདོན་བཟོ་ཨོ་ཤེས་བཟོ་མྱོང་ཡོད་རེད་བ། བཟོ་ཤེས་ཀྱི། བརྒྱ་ཆ་100་ཐམ་པ་བཟོ་ཡོང་ད་ཡ། རྒན་ཁོང་གི་ལང་ཚོ་རྦད་ཆོད་དེ་གྱེར་འདོན་ཅིག་བཟོ་ཡོང་གི་འདུག་ཁྱེད་རྣམ་པ་ཚོ་ཐལ་མོ་དེ་འདྲ་ཅིག་ལས་རོགས་བྱེད། བཀའ་དྲིན་ཆེ་ཨ། ཨོ་ཡ་གནམ་གཤིས་གྲང་མོ་སྒང་ནས་ལག་པ་དེ་ཙམ་བཀྱག་ནས་དཔེ་ཡག་པོ་ཡོད་རེད་བ། ཡི་གེ་ལྟ་དགོས་རེད། དེ་ག་ཅུང་ཙམ་ལྟ། ཡི་གེ་ཅུང་ཙམ་ལྟ་ཨེ། ཨོ་ཡ་ཡི་གེ་ཅུང་ཙམ་ལྟ་དགོས་འདུག་ཟེར་ཡ། དེ་ཡི་གེ་ལྟ་དགོས་ན་གལ་ཡོད་མ་རེད། ཡི་གེ་ལྟ་དགོས་རེད་བ། ལང་ཚོ་རྦད་ཆོད་འདི་ན་འདུག་བ། སྐར་མ་1་རེད་ཤག་ད། ཁོང་གི་ལང་ཚོ་རྦད་ཆོད་ཅིག་གྱེར་འདོན་བཟོ་ཡོང་གི་འདུག་ལང་ཚོ་རྦད་ཆོད་དེ་དེ་ཙམ་དགོས་གི་འདུག་བ། སྐར་མ་1་ཚར་ནས་ངས་བརྒྱ་ཆ་100་ཐམ་པ་གཉིད་ཐུབ་པ་ཅིག་བཟོ་ཡོང་ཨ། ཨོ་ཡ། གཉིད་ཚར་ཤག་ཡ་གི། འདི་མགོ་མ་ནས་མར་བྱེད་དགོས་རེད་བ། ཚང་མ་བྱེད་དགོས་རེད་ནོ། ཚང་མ་བྱེད་མ་བྱེད་གཅིག་པ་རེད། ཕལ་ཆེར་ཕལ་ཆེར་ཅིག་བྱས་ཤོག་དང་ཤོ་ལོ་ཀ་ཁ་ཤས་ཅིག་བྱས་ཤོག་དང་འདྲ་དེ་ཡོད་རེད་ཡ། ཡ་ཡང་བསྐྱར་ཐལ་མོ་ཅིག་གནང་རོགས་བྱོས། བཀའ་དྲིན་ཆེ། གང་ནས་བྱས་ན་ཆོག་རེད་ཟེར། ཨོ་ཁྱོད་མགོ་ནས་བྱས་ན་འགྲིག་འགྲིག་སྤྱིར་བཏང་ཡག་པོ་ཡོད་རེད་བ། ཨོ་ལེ། ཡ་གཅིག་གཉིས་གསུམ། ལང་ཚོའི་འབབ་ཆུ་དོན་གྲུབ་རྒྱལ། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི་འདོད་ཞུགས་ཀྱི་གྲང་ངར་ཟ་འོག་ན་ཆལ་ཆིལ་དུ་འབབ་པའི་འབབ་ཆུ་རེད། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་མ་གཞིའི་འགྲོ་འདུག་ནེ་ཙོའི་སྒྲོ་ཐུལ། ཟ་འོག་གི་རི་མོ། དབང་པོའི་གཞུ་རིས། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་དང་། ཀྱེ། འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་འཕྱུར་བའི་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོའི་འབབ་ཆུ་རེད། འདི་ནི་དུས་རབས་20ལོ་རབས་80ཀྱི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། འཐབ་འཛིང་གི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ། འབབ་ཆུ་ཡི་ལང་ཚོ་ཡ། ལང་ཚོ་ཡི་འབབ་ཆུ། ཁྱེད་ནི་འཇིགས་པ་མེད་པའི་སྙིང་སྟོབས་དང་ཞུམ་པ་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། འཛད་མཐའ་མེད་པའི་སྟོབས་ཤུགས་འདི་ལྟ་བུ་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལ། དཔྱིད་གསུམ་ནམ་མཁའ་ནས་འབབ་པའི་ཆར་ཆུ། དབྱར་གསུམ་ས་ནས་བརྡོལ་བའི་ཆུ་མིག་སྟོན་གསུམ་སད་དང་སེར་བའི་སྙིང་བཅུད། དགུན་གསུམ་གངས་དང་ཁ་བའི་ཡང་བཅུད། གཞན་ཡང་གངས་ཆུ། རྫ་ཆུ། གཡའ་ཆུ། ནགས་ཆུ། ནག་ཆུ། རི་ཆུ། ལུང་ཆུ། ཕུ་ཆུ། མདའ་ཆུ། མདོར་ན་བཀྲ་ཤིས་པའི་ཆུ། དགེ་ལེགས་འབྱུང་བའི་ཆུ། དོན་གྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་སྟེ། ཆུ་ཕྲན་མི་གཅིག་108། ཆུ་སྣ་མི་གཅིག་ཁྲི་མ་འབུམ། ཁྱེད་ནི་མཐུན་སྒྲིལ་གྱི་ཆུ་ཞིག་ཡིན་པས། གཡང་གཟར་གྱི་བྲག་ལས་འབབ་པ་ཕོད། ཁྱེད་ནི་ཡོངས་འདུས་ཀྱི་ཆུ་ཞིག་ཡིན་པས། ངན་གྲུབ་ཀྱི་གཡང་ལས་འཕྱོ་བར་སྤོབས། ཁྱེད་ལ་ས་གཞོང་གི་ཆུ་སྣ་བསྡུ་བའི་སྤོབས་པ་དང་ལྡན་པས། ཁྱེད་ཀྱི་བློ་རྒྱ་ཆེ་ཞིང་ལུས་སྟོབས་དར་ལ་ཟིལ་ཤུགས་ཆེ། ཁྱེད་ནི་ཁེངས་པ་སྤངས་ཤིང་དྲེགས་པའི་དྲི་མ་མེད་པས། ཁྱེད་ཀྱི་བཞུར་རྒྱུན་རིང་ལ་འབབ་རྒྱུན་དྲན། ཁྱེད་ལ་སྙིགས་མ་འདོར་ཞིང་སྙིང་བཅུད་བཞེས་པའི་ནུས་པ་དང་ལྡན་པས། ཁྱེད་ཀྱི་ལུས་སེམས་གཙང་ལ་ལང་ཚོའི་དཔལ་ཡོན་རྒྱས། འབབ་ཆུ་ཡ། ཁྱེད་ནི་ལོ་རྒྱུས་ཀྱི་དཔང་བོ་དང་། མ་འོངས་པའི་ལམ་འདྲེན་རེད། ཁྱེད་ཀྱི་དྲི་མ་བྲལ་བའི་ཆུ་ཐིགས་རེ་རེའི་ནང་དུ་གངས་ཅན་ཆོས་ཀྱི་འཕེལ་འགྲིབ་ཁུག་ཡོད་ལ། ཁྱེད་ཀྱི་ཟེགས་མ་འབར་བའི་རྡུལ་ཕྲན་རེ་རེའི་ནང་དུ་གསེར་ལྡན་ཁ་བའི་ལྗོངས་ཀྱི་དར་རྒུད་འདུས་ཡོད། ཁྱེད་མེད་ན་སྒྲ་རིག་པའི་རལ་གྲི་ལ་ངར་ཇི་ལྟར་ལྡུད། ཁྱེད་མེད་ན་བཟོ་རིག་པའི་ཆུ་གྲི་ལ་རྣོ་ཇི་ལྟར་འཇོག་ཁྱེད་མེད་ན་གསོ་བ་རིག་པའི་ལྗོན་པ་རྒྱས་མི་ཐུབ་ལ། ཚེར་མའི་མེ་ཏོག་དང་ནགས་རིའི་འབྲས་བུའང་སྨིན་མི་སྲིད། ཅི་ཞིག་ན་ཁྱེད་ཀྱི་ཆུ་ཤིང་དང་འདྲ་བའི་སེམས་ལའང་། ལོ་རྒྱུས་ཀྱི་རྨ་ཁ་དང་དམག་འཁྲུག་གི་ནད་རྙིང་། རྨོངས་དད་ཀྱི་ཆུ་བུར། རྙིང་ཞེན་གྱི་རྡུལ་ཕྲན་སོགས་མཆིས་ཀྱང་སྲིད་མོད། ཡིན་ན་ཡང་ཁྱེད་ལ་ལང་ཚོའི་རྔམ་བརྗིད་དང་སྐྱེ་སྟོབས་ཀྱི་དཔའ་དང་ལྡན་པའི་དགུན་གསུམ་གྱི་རྩྭ་གོས་ཁྱེད་ཀྱིས་ཟིན། འཁྱགས་རོམ་གྱི་མགྲོན་དུ་འཇུག་པའི་བགོ་སྐལ་ནི་ནམ་ཡང་མ་མཆིས་ལ། རླུང་འཚུབ་ཀྱི་སྤུ་གྲི་ཁྱེད་ཀྱི་བཞུར་རྒྱུན། ལན་བརྒྱར་བསྟོད་ཅིང་མཆོད་པའི་ངེས་པ་མེད། ཨོ་ལེ། ད་ཁོང་གི་ལང་ཚོ་འབབ་ཆུ་དེ་དངོས་གནས་དྲང་གནས་སྙིང་རུས་དེ་འདྲ་བྱས་ནས་ཡག་པོ་ཅིག་བསྟན་ཤག་དེ་ལ་ཚང་མས་དགའ་བསུ་ཅིག་ཞུས་དང་། ཨོ་ལེ། ཡ། ཁོང་ཁ་པར་ཡ་ཅིག་སྒོ་ཕྱེས་དང་། ངས་སྒང་ལྟོ་བ་ལ་བཞག་ཡོང་། ཡ། ཡ་རྒན་ཁྱེད་གཉིས་ཏོག་ཙམ་ཚ་ཉེ་ཉེ་འདྲ་བྱེད་དང་ཅེས་གལ་ཡོད་མ་རེད་བ། ཨོ་ལེ། ཁོང་གི་སྙན་ངག་ཅིག་འདུག་ཡག་པོ་བཟོ་གི་རེད། དངོས་གནས་རེད། ད་རྒན་ཁོང་རྣམ་གཉིས་ད་དུང་འདི་ནས། ཡ། རྒན་ཁོང་ཅིག་འདྲ། མི་སྤྱིར་བཏང་ཡོད་རེད་བ། མི་ཕྱུག་པོ་ལག་གི་སྒོར་མོ་དེ་དང་དབུལ་པོ་ལག་གི་སྒོར་མོ་གཉིས་རིན་ཐང་ག་རེ་ཆེ་གི་རེད། ག་འདྲས། ག་འདྲས། ཕྱུག་པོ་དང་དབུལ་པོ་གཉིས། ཕྱུག་པོ་ལག་ལ་སྒོར་མོ་ཡོད་ན་ཡང་། ཨོ་ལེ། ཕྱུག་པོ་དང་དབུལ་པོ་གཉིས་ལག་ག་ནས་ཡོད་རིན་ཐང་ཆེ་རེད། ངས་ལྟ་བ་བྱས་ན་དབུལ་པོ་དེ་རིན་ཐང་ཆེ་བའི་བཟོ་འདྲ། རྒྱུ་མཚན་ག་རེ་ཡིན་ན་གཅིག་གསུངས། རྒྱུ་མཚན་ཟེར་ན་དབུལ་པོ་དེ་དངུལ་ཟ་དུས་ནས་ཁོ་སྟབས་བདེ་བོ་ཡོད་མ་རེད། དཀའ་ལས་ཅིག་དེ་འདྲ་བརྒྱབ་ནས་དེ་ཕར་ཁ་ལག་ཞིམ་པོ་ཟ་དགོས་བསམ་ནས་ལས་འདྲ་ཟ་ནུས་ལ་མ་ནུས་འདྲ་བྱེད་ཀྱི་ར། ཡང་ཕྱུག་པོ་ནི་ཡང་དངུལ་བཟོ་སྟངས་ཐོག་ནས་བཟོ་ཡག་ཐོག་ནས་ག་འདྲ་ལབ་དགོས་ད། ཕར་གཏོར་ནས་ལས་ཕར་འདྲ་ཀྱག་ཀྱོག་འདྲ་མེད་པ་བྱས་ཁ་ཐུག་གཏོར་ཡ་ད་ཡང་འདྲ། དབུལ་པོ་ཡིན་ན་ད་ཆུ་ཕར་ཚུར་གཏོར་ནས་ལས་གཏོར་མ་ཕོད་པ་བཟོ་འདྲ་འདྲ་ཡོད། དེ་འདྲ་རེད། ཡ་རྒན་ཁོང་གི། ཐད་ཀར་ཅིག་གསུངས་དང་། ཁྱེད། གང་དུ་ཕྱུག་པོ་དང་དབུལ་པོ་དངུལ་ཡིན། ཡ། རྒན་ཁོང་ངས་དྲི་བ་གཞན་དག་ཅིག་འདྲི་ཡོང་ཨ། ཁྱེད་འདྲ་ཡིན་ན་དེ་སྤྱི་ཚོགས་སྒང་ནས་འགྲམ་ན་དེ་དགའ་གི་ཡོད་ས་རེད་དང་དེ་སློབ་གྲྭ་ཁག་ནས་དེ་འདྲ་སློབ་སྦྱོང་མུ་མཐུད་ནས་བྱས་ན་དགའ་ས་རེད། སློབ་སྦྱོང་མུ་མཐུད་བྱས་ན་དགའ་ས་རེད། རྒྱུ་མཚན་ཅི་བསམ། སློབ་གྲྭ་མུ་མཐུད་སོང་ན་རིག་རྗེས་སུ་ལས་ཀ་རག་རྒྱུ་རེད་ད། དེ་མི་མང་པོ་ལ་ཕན་ཐོགས་པ། ཨོ་ཡ། ཕན་ཐོགས་པའི་བྱ་བ་སྒྲུབ་ཐུབ་པ། ལས་ཀ་ཅི་ར། ལས་ཀ་ཅི་རེད་ན། ལས་ཀ་སྒེར་སེམས་རྐྱང་རྐྱང་མ་དྲན་པ་སྤྱི་སེམས་ལ་འཁོར་དགོས་ཀྱི་རེད་ད། སྤྱི་སེམས་ལ་འགྲོ་ར། སྤྱི་སེམས་འཁོར་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་དགོས་པ་ཞིག་བྱ་དགོས་ཀྱི་རེད་ད། ཨོ་རེད་རེད་རེད། ད་ཅིག་ག་རེ་ཟེར་དགོས་མི་གོ་ཆོད་པ་ཅིག་ཟེར་དགོས་ར། ཡ་ཁོང་རྣམ་གཉིས་དྲི་བ་ཨ་ཡོད་ཡ། དྲི་བ་འདྲི་ན་ཆོག་གི་རེད་ཁོང་རྣམ་གཉིས། དྲི་བ་འདྲི་དགོས། ཡ་ཁོང་འདྲི་གི་ཟེར་ད་ཡ་ཁོང་། ངས་མོ་ཕར་དྲིས་ཆོག་ར་གོ། མོ་འདྲི་ཆོག་རེད། མོ་ཟེར་ད་ཁོང་གི་ཁོང་ཟེར་མི་ད། ཡ་ཁོང་དྲིས་དང་འདྲི་རེད། ཡ་འདི་ན་ཚུར་ཉན་ཤོག་ད་ཨོ་ལེ། དེ་ཚོ་ཉན་དགོས་རེད་གལ་ཡོད་མ་རེད། ད་ངས་ཅིག་དེ་འདས་རེད་གོ། ཁྱོད་ང་ལན་རྒྱོབ་པ། ངས་མགྱོགས་པ་དྲན་འགྲོ་རེད་གོ། རྒྱུན་ཤེས་རེད་ཨ། ང་རང་ཚོ་བོད་ཡིག་གི་རྒྱུན་ཤེས་རེད་ཨ། གཞན་མ་གཏོགས་གཏོང་འགྲོ་ལེན། ལྷ་ཡི་ཐུར་མ་ཤར་ལ་བོད་ཀྱི་ཐུར་མ་གཉའ་རི་རྩེ་མོ། ཁ་ཆེ་ཐུར་མ་གཉའ་བོ་ལང་གི་དགོན་གྱི་ཚང་མ་གཙོ་བོ་སོགས་ལ་ལོ་ཚིགས་ཐུར་མ་སྟེ་ཡི་དཔེར་ན་ས་གཞི་ཉལ་གྱི་སྟེ་ལ་ཕབ་སྟེ་ཆུ་ཁུ་བ་ནང་གི་སྟེ་ཅ་ཆི་ཅ་སི་སྨན་ནི་ཤ་ས་ཧ་ས་སྣོན་པའི་ཡུལ་གྱི་དྲུང་ནི་ས་གཞི་སི་ཀ་གང་ཅ་ཅ་ཉི་ཏ་དང་པང་པང་ར་ལ་ཤ་ས་ཧ་ཡོང་གི་ན། ཡང་གི་ནི་ཁུ་ཁུ་ཞབས་ཀྱི་འབྲིང་པོ་ན་རོ། ཡོང་གི་སི་ཡོང་གི་ད་མ་རེད་ཡ་གོ། ཡ་མགོ་ནས་ཡ་མགོ་ནས་དགེ་རྒན་མགོ་ནས་ཡ་ལྷོད་ལྷོད་བྱེད་དགོས་དགེ་རྒན། ཨོ་ཡ། གཅིག་གཉིས་གསུམ། ལྷ་ཡི་ཐུར་མ་ཤར་ལ་བོད་ཀྱི་ཐུར་མ་གཉའ་རི་རྩེ་མོ། ཁ་ཆེ་ཐུར་མ་གཉའ་བོ་ལང་གི་དགོན་གྱི་ཐུར་མ་གསང་བའི་གཙོ་ལ་ལོ་ཚིགས་ཐུར་མ་སྟེ་ཤི་དཔེར་ན་ས་གཞི་ཉལ་གྱི་སྟེ་ལ་ཕབ། དེ་ཅི་ཁུ་བ་ནོར་གྱི་སྟོན་ནི་ཅ་ཆི་ཅ་སུ་སྨན་ནི་ཤ་ས་བ་སང་ཆེ་ས་སྣོན་པའི་ཡུལ་གྱི་དྲུང་ནི་ས་གཞི་སུ་མཆི། ས་གཞི་སུ་ཀ་ཀ་ང་ཅ་ཅན་ཏ་ཏ་པ་པ་ཙ་ཙ་ཤ་ས་ཡ་ར་ལ་ཤ་ས་ཧ། ཡོང་གི་ན། ཞབས་ཀྱི་འབྲིང་པོ་ན་རོ། རྗེས་འཇུག་ན། རྗེས་འཇུག་ན་ཀ་ང་ཏ་ན་པ་བ་རི་ལ་སི་ན་རྗེས་འཇུག་ཅན། སྔོན་འཇུག་ན། སྔོན་འཇུག་ང་ནི་ཀ་ད་པ་མ་སྔོན་འཇུག་ཡང་འཇུག་ན། ད་ས་གཉིས་ནི་ཡང་འཇུག་ཡིན། ཡ་བོད་ལ་རིག་གནས་ཆེ་ཤོས་ལྟོས། ཆེ་བ་ལྔ་དང་ཆུང་བ་ལྔ། ཆེ་བ་ལྔ་ན། ཆེ་བ་ལྔ་ནི་སྒྲ་རིག་པ་བཟོ་རིག་པ་གསོ་བ་རིག་པ་ཚད་མ་རིག་པ་ནང་དོན་རིག་པ། ཆུང་བ་ལྔ་ན། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་སྡེབ་སྦྱོར། ཡ་དེ་ན། དྲིན་ཆེན་ཕ་མ་དྲིན་ལ་དྲིན་ལན་འཇལ་དགོས་ན་དགེ་རྒན་དམ་པའི་རིན་ལ་རིན་ཆུང་མ་ནི་གངས་ཅན་བོད་ཀྱི་རིག་མཛོད་ཅི་དགོས། གངས་ཅན་བོད་ཀྱི་རིག་མཛོད་ཅི་ཞིག་དགོས། ཡ། དྲིན་ཆེན་ཕ་མ་ཀ་ཡ་བོད་ཀ་གི་རེད། ABCD ཨ་འོ་ལ་ཡིན། སྒྲ་ལྷུག་མ་རེད་དེ། ཡ། ཨོ་ཡ་ཡ་ཁོང་ཡིན། དེ་སྤྱི་བཏང་ཚིག་དེ་ག་འདྲ་ཁྱོད་ག་འདྲ་ཚོར་བ་འདུག་ན་ཕར་ལབ་དང་འགྲིག་གི་རེད། ག་འདྲ་བྱུང་བ་ཡིན་ཟེར། དེ་འདྲ་རེད་འདུག་བ། ཁྱོད་རང་ང་ཏོག་ཏོག་ཚུར་ལན་ཕོག་མ་ཕོག་ཡོད་མ་རེད། དེ་སོ་སོ་གི་ཚོར་སྣང་བྱོས་ར། དེ་ཕར་ལ་ང་ཚོ་ལྷོད་ལྷོད་བྱེད་འགྲོ་བྱོས་ར། ད་ག་ན་ཐུག་ཐལ། ད་མགོ་ག་ན་ཐུག་ཐལ། མགོ་ནས་ཡིན། ཡ་མགོ་ནས་ཡིན་ཡ། སྒྲ་ལྷུག་ཁྲོད་ལ་ཡིན་པ། སྒྲ་ལྷུག་ཁྲོད་ལ་ཁྱེད་ཀྱི་ཤ་རི་ཀ་སི་ཟླ་བ་ཤ་འཛིན་ཏོག་གི་མཛོད་འདི་ཁྲོད་དུ་ཐུགས་རྗེ་རྒྱ་དར་དཀར་པོ་ཤེལ་རོང་ཏོག་གི་འོ་མ་ཁྲོད་སྐུ་ཚེ་རྩ་རི་ཉི་མ་གདོང་བ་སྤེལ་བའི་ཁྱེད་ཀྱི་དེ་ཁྱེད་ནི་བོད་ཁ་བའི་ཁྱད་ཆོས་ལུང་རེད། དྲིན་ཕ་མ་རྨ་ཆུ་ཟེར་རེད། ཁྱེད་ནི་དགེ་རྒན། ཁྱེད་ནི་དགེ་རྒན། ཁྱེད་ནི་དགེ་རྒན་གྱི་བརྩེ་བ་ག་རེ། སྒྲ་ལྷུག་ཁྲོད་ལ་ཁྱེད་ཀྱི་ཤ་རི་ཀ་སི་ཟླ་བ་ཤ་འཛིན་ཏོག་གི་མཛོད་འདི་ཁྲོད་དུ་ཐུགས་རྗེ་རྒྱ་དར་དཀར་པོ་ཤེལ་རོང་ཏོག་གི་འོ་མ་ཁྲོད་དུ་སྐུ་ཚེ་རྩ་རི་ཉི་མ་ཁྱེད་མ་བུ་གདོང་བ་སྤེལ་བའི་ཁྱེད་ཀྱི་དེ་ཁྱེད་ནི་བོད་ཁ་བའི་ཁྱད་ཆོས་ལུང་རེད། དྲིན་ཕ་མ་རྨ་ཆུ་ཟེར་རེད། དགེ་ང་ཡི་བརྩེ་བའི་སྙན་ཡག་པོ་མ་ཚད་ཁྱེད་ནི་རྒྱལ་ཁབ་ཀྱི་རེ་བ་མི་རིགས་ཀྱི་རེ་བ་ཕ་མའི་རེ་བ་དགེ་རྒན་རེ་བ་མདོར་ན་རེ་བ་ཡོད་ཚད་ཁྱོད་ལ་སྦས་ཡོད། ཁྱོད་ཀྱིས་ཁོང་ཚོའི་རེ་བ་གཏོང་གི་པ་ཅིག་ཅི་ལྟར་འགྲོ་རྒྱུ་ཡིན། ཆི་རེད་ཟེར་ན་ཆོག་རེད་ད། དགེ་རྒན་དང་པོ་ཁ་རྩེ་སེང་སྟེ་ཁ་རྩེ་མ་ཟེར་ཡོང་ཡིན་ད། ཁྱེད་ག་འདྲ་ལབ་ན་འགྲིག་རེད། ཁ་རོག་ཅིག་ལོ་ད་ཕ་རྩེ་མོ་རེད་གོ། རང་ཉིད་སློབ་མ་ཅིག་ཡིན་པའི་ཆ་ནས། ཁྱོད་བྱ་བ་ག་རེ་འགྲོ་རྒྱུ་ཡིན། རང་ཉིད་སློབ་མ་ཡིན་པའི་ཆ་ནས་མ་འོངས་པའི་མདུན་ལམ་ལ་འབད་ནས། མ་འོངས་པའི་མདུན་ལམ་བཙལ་ཐུབ་པ་ཞིག་བྱ་ནས། རང་གི་བོད་མི་རིགས་ཀྱི་བོད་ཡིག་འདི། རང་གི་བོད་མི་རིགས་ཀྱི་བོད་ཡིག་འདི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱ་རྒྱུ། Yes, you are good. གཏམ་འདྲ་ཚོ། མ་རེད། གཏམ་འདྲ་ཚོ། ཁྱེད་ཀྱི་སྐད་རིགས་མང་པོ་ཤེས་ན་བཟང་ངན་ཅི་འདྲ་ནི་ཕ་གི་རྒྱུད་ན་ངོ་ཚ་ཡིན། གླིང་བུ་དུ་མ་ནང་གི་བཀའ་དྲིན་ཡིན། ཕུང་དུ་སོགས་དོན་ཞིག་ཕྱི་དྲོ་མེ་འབར་དམར་གི་མུན་པ་སེལ། ང་ཚོ་ཏག་ཏག་རྫ་ལ་སུ་གི་ཟེར་ན་ང་ཚོ་ངོ་ཚ་རེད། བོད་ཀྱི་ལ་ཡིན་ན་ན་སྣ་གི་དང་རང་ལ་ན་ཁྱེད་ཁྱེད་རྣམས་ཕུན་སུམ་ཚོགས་པ་ཞིག་སྨྲ་མི་དགོས། ཕྱི་ནང་གི་མི་རིགས་འདྲ་མིན་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཏུ་འཁོར་ལོ་ཅན་ན་གཞོན་སོ་སོ་རིང་ཐུང་ཆེ་བ་སློབ་མ་མང་པོ་ང་ཚོ་དཀར་ནག་སི་ཁྲོན་བུ་ཕྲུག་མང་པོ་ང་ཚོ་ཕ་མེས་ཡོང་བའི་འདི་ལ་ཕ་སྐད་གཙང་མ་འདི་ལ་ཉི་ཚེ་སྟོན་མི་འབད་བརྩོན་ལྷད་མེད་བྱེད་ཀྱི་ཡོད་པ་མ་ཚད་རྒྱལ་ཁབ་མང་པོ་མང་པོ་ཐུགས་རྗེ་ཆེ། མི་རིགས་སྐར་མ་མང་པོ་སློབ་སྦྱོང་ཚང་མ་ཤེས་ཀྱི་རེད། ཕ་གི་གནམ་ལྕགས་ར་སྤྲོད་སློབ་སྦྱོང་ཟེར་ན་ཕོ། ཟེར་ན་ནི། ཕ་མ་འདི་ནི་རང་སྐད་ཡིན་ཟེར་ཡ་ཡ་ཡ། དེ་ནས་ད་ག་རེ་ཟེར། Finish. ད་དེ་ཚར་སོང་བ། ཚར་སོང་ཨེ། ད་གླུ་དེ་འདྲ་ཡག་པོ་འདྲ་ཡོད་ན་ཡང་ཁོང་གི་བཤད་དེ་འདྲ་དཔེ་ཡག་པོ་ཡོད་རེད་བ། ད་ཁ་རོག་དེ་འདྲ་གཞས་མ་བཏང་ཡོད་གི་ཡ། ང་གཞས་མ་བཏང་གཏོང་ཡ་རེ་དགའ་པོ་ཡོད། ཁྱོད་དེ་གཞས་མ་བཏང་ཅན་གྱི་བཟོ་འདུག་ག་ཨ་ག་རེ་ཟེར། ཅི་ཟེར་མེད། ཅི་ཟེར་མེད། ཡང་ན་ཁྱོད་དེ་གསར་རྩོམ་བྱས་ན་འགྲིག་རེད་བ། ཉ་ད་ཆོག་ཨོ་ལེ། གསར་རྩོམ་མ་རེད་དེ་འདྲ་ཅི། ཨ་ཕ་ལགས་ཟེར་ལེ་ཅིག་ཡོད་ར་དེ་གཏོང་ན་འགྲིག་གི་རེད་པ། ཁོང་དེ་ཐ་མ་དེ་ཏོག་ཙམ་ཕར་དེ་ན། ཨོ་ལེ། ཕར་ཁ་ཡང་ས་ཅིག་ལ་མི་མང་པ་ལ་ཡང་དེ་འདྲ་འདྲ་ཡོང་། ཨ་ཕ་ལགས་ཟེར་ལེ་ཅིག་ཡོད་ར་དེ་གཏོང་ན་ཆོག་གི་རེད་པ། ཆོག་རེད། ཡ་དེ་ཆོག་མ་རེད་འོ་དེ་100%ཐམ་པ་ཐད་གཏོང་ནང་ལོགས་ལ་ཡ་ཟེར། ཆོག་མ་དེ་ཁྱོད་གཞན་དག་ཅིག་བཏང་དང་འདྲ་དེ་ཡོད་རེད། དེ་གཏོང་ཐད་གཏོང་ནང་དྲག་གི་མ་རེད་ཟེར་གི་ད། མ་རེད་མ་རེད་དེ་གཏོང་། བསོད་གྲགས་ཀྱི་ཡིད་ཀྱི་རོ་ཅི་ཟེར་རེད། མི་རིགས་ཡིན་མ་གཏོགས་ཚོང་བ་ག་ཚོད་སྐད་ཆ་དྲིས་ན་ཆོག་གི། ཨོ་ལེ། གཞས་ཨོ་ཟེར་ཁོང་གི་དེ་ཟེར། གཞས་མ་བཏང་ན་ད་དེ་རིང་འགྲིག་འདུག་ཟེར། མ་རེད། གཞས་རྗེས་མ་ད་ཨ། ཡ་ཡ། ཁ་སོ་རེད། སྒྱུ་རྩལ་ཅིག་གི་རྣམ་པ་གི་ཐོག་ནས་ཕར་དེ་འདྲ་འདྲ་སྤྲོ་སྣང་ཅིག་གི་ཐོག་ནས་འགྲོ་སོང་ན་ཁྱད་མཚར་ཞིག་འདུག་བ།